རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དགེ་བཤེས་ཐུབ་བསྟན་སྦྱིན་པ་ལྟ་བུ་ཡིན་ན་ད་ང་རང་ཚོ་སྤྱི་ཚོགས་ནང་ལ་ཧ་ལམ་མ་མཁྱེན་པ་དེ་འདྲ་ཡོད་མ་རེད། དུས་ཡུན་རིང་པོ་ནས་དགེ་བཤེས་ལགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་སྐད་ཀྱི་གསུང་བསྒྱུར་གནང་བ་དང་། སྟོང་ལོ་གསར་པའི་བཟང་སྤྱོད་རེད། བདེ་སྐྱིད་བསྐྲུན་ཐབས་དང་ནང་བཞིན་ཆོས་ལུགས་ཀྱི་མཚམས་ལས་འདས་པ་འཇིག་རྟེན་སྤྱི་སྨན་གྱི་བཟང་སྤྱོད་ལ་སོགས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་སྙན་གྲགས་ཆེ་བ་ཁག་ཅིག་ཡིག་སྒྱུར་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་ཨ་ནི་ལྗགས་རྩོམ་ཡང་གནང་ཡོད་རེད། ཨ་ནི་ད་ནང་བཞིན་དགེ་བཤེས་ལགས་ཁོ་རང་གིས་ད་ལྟ་The Fearless Heart་བྱས་རྗེས་ཨ་ནི་བྱམས་བརྩེ་ལག་བསྟར་གནང་པ་ཡིན་ན་མིའི་མི་ཚེ་ནང་ལོགས་ལ་ཡང་བཟང་ཕྱོགས་ཀྱི་འགྱུར་བ་ག་འདྲས་ཐེབས་ཀྱི་ཡོད་མེད་དེའི་ཐོག་ལ་ཡང་ཕྱག་དེབ་ཅིག་བཏོན་གནང་ཡོད་རེད། ད་ལྟའི་ཆ་ལ་དགེ་བཤེས་ལགས་ཡིན་ན་ཁེ་ན་ཌ་མོན་ཊི་རི་ཡལ་མེག་གིལ་གཙུག་ལག་སློབ་གྲྭའི་གི་ཨ་ནི་ནང་ལ་ཕྱག་ལས་གནང་བཞིན་ཡིན་པ་དང་། ཕྱི་ལོ་2012་ལོ་ནས་སེམས་དང་སྲོག་བསྟི་གནས་ཁང་གི་ཚོགས་གཙོའི་ཐུགས་འགན་ཡང་བཞེས་བཞིན་པ་རེད་ལ། བྱམས་བརྩེ་བསྟི་གནས་ཁང་ད་ལྟ་Compassion Institute་ཞེས་པ་གསར་འཛུགས་གནང་མཁན་དང་། ཨ་ནི་བསྟི་གནས་ཁང་གི་ད་ལྟའི་ཆ་ལ་ཡང་གཙོ་འཛིན་གྱི་ཐུགས་འགན་ཡང་བཞེས་བཞིན་པ་རེད། དགེ་བཤེས་ལགས་བོད་ནས་བཙན་བྱོལ་དུ་འབྱོར་རྗེས་ཨ་ནི་དགའ་ལྡན་ཤར་རྩེ་གྲྭ་ཚང་ནས་དགེ་བཤེས་ལྷ་རམས་པ་ཐོན་པ་དང་། ད་ནང་བཞིན་Cambridge University་ནས་ད་ཆོས་ལུགས་སྐོར་ལ་ཡང་Religious Studies་ཐོག་ལ་ཡང་ཨ་ནི་འབུམ་རམས་པ་ཐོན་ཡོད་པ་རེད། དགེ་བཤེས་ལགས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས་ཆིམ་ལགས། དེ་རིང་ང་ཚོ་ལ་ཡང་ཨ་ནི་བཅར་འདྲིའི་གོ་སྐབས་འདི་གནང་བ་ཐུགས་རྗེ་ཆེ་དགེ་བཤེས་ལགས། ལགས་སོ་ལགས་སོ། ཐོག་མ་འདིར་དགེ་བཤེས་ལགས་ད་ད་ལྟ་ཕྱི་ལོ་1985་ལོ་ནས་དགེ་བཤེས་ལགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དབྱིན་སྐད་གསུང་བསྒྱུར་གནང་བཞུགས་ཡོད་རེད་བ། དགེ་བཤེས་ལགས་ཆུང་དུས་ནས་ཨ་ནི་ཅིག་གྲྭ་ཚང་ལ་བཞུགས་པའི་སྐབས་ལ་ཡང་སྐབས་དེ་དུས་85་ཟེར་དུས་ང་ཚོ་བཙན་བྱོལ་ནས་འབྱོར་ནས་ལོ་ངོ་ཞེ་དྲག་འགྲོ་གི་ཡོད་མ་རེད། ལགས་རེད་ལགས་རེད། ཨ་ནི་དེ་དུས་སྐབས་སུ་ཡང་ཅིག་དབྱིན་སྐད་ཀྱི་སྦྱོང་བརྡར་གནང་ཡ་དང་ཅིག་གསུང་བསྒྱུར་གནང་དགོས་བསམ་ཡ་གི་དེ་འདྲས་ཀྱི་དགོངས་གཞི་འགྲོ་ཡོད་ན་ག་འདྲས་འདི་ག་འདྲས་ཅིག་སྐྱེས་པ་རེད་དགེ་བཤེས་ལགས། ད་ལྟ་ད་མ་གཞི་ཆུང་དུས་ད་ལྟ་སྔས་མ་སྔས་མ་ད་ང་དེ་དུས་གྲྭ་པ་བྱས་ཡ་ད་ལོ་11་ཙམ་བྱས་པ་ཡིན། དེ་དུས་ད་ལྟ་1971་ལོ་དེ། 70་ཐམ་པའི་ལོ་དེ་རེད། 70་ཐམ་པའི་ལོ་དེ་ལོ་10་གཡས་གཡོན་དུ་བ་རེད། ད་ལྟ་སྐུ་མདུན་ནས་རྡ་རམ་ས་ལ་ལ་ཡ་དུས་འཁོར་དབང་ཆེན་གནང་བ་རེད་པ། ད་དེའི་ལོ་དེ་ང་དེ་གྲྭ་པ་བྱས་དེ་དུས་རྫོང་དགའ་ཆུ་དུ་བསྡད་ཡོད་རེད། ད་ལྟ་Glenmore Cottage་གི་རྩ་དེ་ཁང་པ་ཐེབས་ཆག་ཅིག་ནང་ལོགས་ལ་དེ་བྱས་བྱས། དེ་དུས་སྟབས་ཡག་པ་ཅིག་ལ་ཡ་ད་མ་གཞི་རྡ་རམ་ས་ལ་ལ་དེ་དུས་རྣམ་གཡེང་རྩ་ནས་ཡོད་མ་རེད། དེ་དུས་ད་TV་ག་ཡོད་མ་རེད། དྲ་རྒྱ་ད་ཕར་བཞག་ནི། ཨ་ནི་དེ་དུས་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཡོད་མ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གསུང་ཆོས་གནང་དུས་སྒང་ལ་རྒྱུན་རིང་པོ་ཟླ་བ་ཟླ་བ་གནང་གི་འདུག་ཟླ་བ་ལོངས་པ་དེ་འདྲ་གནང་། དེ་དུས་སྟབས་ཡག་པ་ཅིག་ལ་འདི་བ་དེ་ཧི་པི་མང་པོ་འདུག་བ། དེ་འདྲའི་གི་དེ་བྱས་བྱས་ཨ་ནི་སློབ་གྲྭ་འཛིན་གྲྭ་བཞི་པ་ཐོན་ནས་ཡོང་པ་ཡིན་ཙང་དབྱིན་ཇི་ཀློག་ཤེས་ཙམ་ཡོད་རེད། དེ་འདྲའི་གི་གོ་སྐབས་ཟིན་བྱས་ངས་ཞར་དང་ཞོར་ལ་ཡ་དབྱིན་ཇི་དེ་རང་སྦྱོང་བྱས་པ་ཡིན། དེ་ནས་མར་ལྷོ་ཕྱོགས་ལ་ཡ་ད་རྫོང་དགའ་ཆུ་དེ་མར་སྤོས། ཨ་ནི་78་ལ་ཡ་ངས་རྫོང་དགའ་ཆུ་དེ་ནས་ཐོན་བྱས་དགའ་ལྡན་ཤར་རྩེ་འཛུལ་བ་རེད་པ། ད་དགའ་ལྡན་ཤར་རྩེ་ལ་འཛུལ་བའི་སྐབས་ད་མི་ནི་མར་ལྷོ་ཕྱོགས་སླེབས་ཚར་བའི་གཞུག་གུ་ད་དབྱིན་ཇི་རྒྱག་ཡའི་གོ་སྐབས་ཡོད་མ་རེད། ཡོད་མ་རེད་དེ་དབྱིན་ཇི་ཨའུ་ཙི་ཆགས་པ་ཡིན་ཙང་ངས་རང་སྦྱོང་བྱས་བྱས་གང་ལྟར་ཁུངས་འཁྱོལ་བ་བྱས། ཨ་ནི་85་ལོ་ལ་ཡ་རྡ་རམ་ས་ལ་ལ་ཡ་གཅིག་ཡོང་པའི་ཁ་ཐུག་གཅིག་ལ་ཡ་སྐུ་མདུན་གསུང་ཆོས་གནང་པ་ཞིག་ཁ་ཐུག་འཁེལ་བྱས། ཨ་ནི་དེ་དུས་གཞི་ནས་ད་གསུང་སྒྱུར་བྱས་ཡ་རུ་སྟེས་དབང་གིས་ད་ཐོག་མར་ད་དེ་འདྲའི་གསུང་སྒྱུར་བྱས་བསམ་བསམ་གྱི་སྤོབས་པ་ཡོད་མ་རེད་ལ། དབྱིན་ཇི་གི་དེ་ཙམ་གྱི་ཚད་མཐོ་པོ་ཡོད་མ་རེད། ཨ་ནི་རེད་དེ་ཡིན་ནའི་ད་ཁོ་སྟབས་ལེགས་པར་གཅིག་ལ་ཡ་ཁ་ཐུག་འཁེལ་བ་རེད་པ་ལགས། ལགས་རེད། དགེ་བཤེས་ལགས། གསུང་སྒྱུར་གནང་བ་ད་ལོ་ཡུན་འདི་ག་རིང་ལ་གསུང་སྒྱུར་གནང་བཞུགས་ཡོད་རེད། དེ་གི་ཨ་ནི་ཅིག་ཉམས་མྱོང་ནང་ལོགས་ལ་ཡ་ད་བརྗེད་དཀའ་བའི་མྱོང་བ་ད་མང་པོ་ཡོང་གི་རེད་བ། ལགས་རེད་ལགས་རེད། ད་འདི་ན་དགེ་བཤེས་ལགས་ལ་ད་དུས་རྟག་ཏུ་ཅིག་བརྗེད་དཀའ་བ་དེ་འདྲས་ཀྱི་ད་ཅིག་མྱོང་ཚོར་དེ་འདྲས་བྱུང་མྱོང་ཡོད་པས། ད་ག་ད་ཐོག་མར་སྐུ་མདུན་ད་ག་ད་རྡ་རམ་ས་ལ་གསུང་ཆོས་ད་ཡང་སེམས་འཚབ་ཞེ་དྲག་ཡོད་མ་རེད། གང་ཡིན་ཟེར་ན་སྐུ་མདུན་ནས་གསུང་མཚམས་འཇོག་བཞག་ཨ་ནི་མཚམས་འཇོག་གནང་ཨ་ནི་དེ་ནས་བསྒྱུར་བྱེད་དགོས་ཀྱི་ཡོད་མ་རེད་བ། སྐུ་མདུན་ནས་གསུང་གཅིག་གསུང་ཨ་ནི་ད་ན་དེ་simultaneous་ད་དུས་གཅིག་ལ་ཡ་མཉམ་པོ་བསྒྱུར་གྱི་ཡོད་དུས་སྒང་ལ་འཚེར་སྣང་ཞེ་དྲག་ཡོད་མ་རེད། ད་ཆིབས་བསྒྱུར་སྐབས་ལ་ཡ་ཨ་ནི་སྡིངས་ཆའི་སྒང་ལ་ཡ་སྐུ་མདུན་ནས་གསུང་ཨ་ནི་མཚམས་བཞག་ན་ཨ་ནི་དབྱིན་ཇི་ནང་བསྒྱུར་བྱེད་དགོས་རེད་བ། ད་དེ་དུས་སྒང་ལ་ཡ་ཐོག་མར་ད་སྡིངས་ཆ་སྒང་ལ་ཡ་འཚེར་སྣང་ཡོང་གི་རེད། ང་དེ་དུས་ལོ་20་རྩ་གྲངས་ཅིག་རེད། ཨ་ནི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་རྩ་ལ་ཡ་ལངས་བྱས་སྐད་རྒྱག་ཡ་དེ་ང་ཚོ་བོད་པ་ཚོ་མང་ཆེ་ནས་མང་ཆེ་ད་དེ་བློ་ཁོག་དེ་ཡོང་གི་མ་རེད་བ། ཁོ་རང་བཞིན་གྱིས་སྐྱབས་མགོན་རིན་པོ་ཆེ་ང་ཚོ་ཚང་མས་སྤྱན་རས་གཟིགས་དངོས་བརྩི་གི་ཡོད་རེད། དེ་འདྲའི་གི་ཐོག་ནས་ཐོག་མར་ང་ད་དེ་བྱུང་། ད་ཡིན་ནའི་སྟབས་ཡག་པ་ཅིག་ལ་ཡ་ད་གདན་ས་ལ་བསྡད་ནས་སློབ་སྦྱོང་བྱས་པ་ཡིན་ཙང་དཔེ་ཆ་བློ་འཛིན་བྱེད་ཡ་དང་མཚན་ཉིད་རྩོད་ཡ་དང་དེ་འདྲའི་གི་ཐོག་ནས་ཅིག་སེམས་གཅིག་ལ་ཡ་དམིགས་པ་གཏད་བྱས་attention་རུ་བྱས་པས་ན་ཡང་ཁོ་བློ་རྩེ་གཅིག་པའི་ཐོག་ནས་ཕ་གི་གང་ལྟར་ལག་བསྟར་བྱེད་ཡ་གི་གོམས་གཤིས་ཅིག་བསགས་ཡོད་དུས་སྒང་ལ་སྡིངས་ཆ་སྒང་ལ་ཡ་སྐྱབས་མགོན་རིན་པོ་ཆེ་གསུང་བཤད་གནང་པའི་སྐབས་ལ་བསྒྱུར་བའི་སྐབས་དེ་སོ་སོས་སོ་སོའི་ཡོད་པ་དེ་བརྗེད་འགྲོ་བས་ན་ཨ་ནི་ཞེད་སྣང་མི་འདུག་བ། ད་ཐོག་མར་ད་ཡིན་ནའི་གང་ལྟར་སྐྱབས་མགོན་རིན་པོ་ཆེ་དབྱིན་ཇི་ཡག་པོ་མཁྱེན་གྱི་ཡོད་རེད། ད་ཡིན་ནའི་དབྱིན་ཇི་མི་དཀྱུས་མ་ནང་བཞིན་གྱི་གང་ལྟར་ཉིན་རེ་ཉིན་རེ་གི་ཐོག་ནས་ཞེ་དྲག་སྐྱོན་མེད་པ་ཡིན་ཙང་ལྷུག་པོ་དེ་སྐྱོན་ཐུབ་མ་རེད་བ། མ་གཏོགས་གཞན་དེ་ཨ་ནི་གང་ལྟར་ སྔ་ས་ས་ནས་དོ་སྣང་ཅིག་ག་རེ་བྱུང་སོང་བས་ན། སྐྱབས་མགོན་རིན་པོ་ཆེ་དབྱིན་ཇི་མཁྱེན་གྱི་ཡོད་ཙང་། གསུང་ཞབས་ཞུས་པའི་སྐབས་ལ་ཡ་ནོར་འཁྲུལ་ཆེན་པོ་འགྲོ་གི་མེད་པ་ཅིག་ངས་ལམ་སང་ངེས་པ་རྙེད་སོང་། གང་ལྟར་ཅིག་གལ་ཏེ་ཅིག་ནོར་གྱི་འདུག་ན་ལམ་སང་སྐུ་མདུན་ནས་ཀོ་རེག་ཤན་གནང་གི་འདུག་བ། བཟོ་བཅོས་སྐྱོན་གྱི་ཡོད་རེད། ད་དེ་འདྲའི་གི་ཐོག་ནས་དང་པོ་ཁོ་རང་ནས་ངས་དེ་དོ་སྣང་བྱུང་། ཨ་ནི་གང་ལྟར་ཅིག་ང་རང་ལས་སྒེར་གྱི་ཐོག་ནས་གང་ལྟར་སྐྱབས་མགོན་རིན་པོ་ཆེ་ད་ཆིབས་ཞབས་ས་ཆ་མང་པོ་ལ་བཅར་བ་རེད། ད་ཅིག་དཔེར་ན་ཆ་བཞག་པ་ན་89་ལོ་གི་ནོ་བེལ་ཞི་བདེའི་གཟེངས་རྟགས་ཕ་གིའི་ནོར་ཝེ་ལ་མཆོད་པའི་སྐབས་ལ་ཡ་དེའི་གཞུག་གུ་དེ་ཨ་ནི་ནོར་ཝེ་ཕུ་ལ་ཡ་ད་ཡུལ་མི་ཚོ་ས་ཆ་དེ་ཚོ་ལ་ཆིབས་བསྒྱུར་གནང་བ་རེད། དེ་ཚོ་དཔེ་དེ་བྱུང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གང་ལྟར་ས་ཆ་གནད་འགག་ཆེ་བ་དཔེར་ན་ཇེ་རུ་སི་ལམ་ཐོག་མར་ཕེབས་པའི་སྐབས་ལ་ལྷན་རྒྱས་བཅར་བ་ཡིན། ཇོར་ཌན་ཐོག་མར་ཕེབས་པའི་སྐབས་ལ་ལྷན་རྒྱས་བཅར་བ་ཡིན། དེ་འདྲའི་སྐབས་ལ་ཡ་གང་ལྟར་སོ་སོ་སྒེར་གྱི་ངོས་ནས་གོ་སྐབས་ཡག་པོ་བྱུང་སོང་། ཨ་ནི་སྐྱབས་མགོན་རིན་པོ་ཆེ་ང་དེ་དུས་ང་གྲྭ་པ་ཡིན་ཙང་ང་ཚོ་ཅིག་དགེ་སློང་ཅིག་གི་གནས་བརྟན་བགྲེས་པ་གི་ད་ཆོས་ང་རང་ཚོ་བོད་མི་དེ་དུས་ད་ཆོས་སྲིད་གཉིས་ཀ་གི་དབུ་ཁྲིད་རེད། སྤྱན་རས་གཟིགས་དངོས་བརྩི་གི་ཡོད་རེད། ད་ཡང་གྲྭ་པ་ཡིན་པའི་ཆ་ནས་དེ་དུས་ཡང་དེ་དུས་གང་ལྟར་སྐྱབས་མགོན་རིན་པོ་ཆེ་གནས་བརྟན་པ་བགྲེས་པ་རེད། ད་བགྲེས་པ་ང་རང་དགེ་སློང་གཞོན་པ་ཡིན། དེ་འདྲའི་གི་ཐོག་ནས་ཡང་སྙིང་ཉེ་པོ་ཡོང་ཡ་ད་དེ་འདྲའི་གི་ང་རང་ལ་སྐལ་བ་བཟང་པོ་བྱུང་ལགས། ལགས་རེད། དགེ་བཤེས་ལགས་ད་ལྟ་ནོར་ཝེ་ལ་ཆིབས་བསྒྱུར་གནང་ཡ་ད་ལྟ་ཞུས་དེ་འདི་རི་ཨེན་ཌལ་སྒང་ལ་ཞུས་གནང་གི་འདུག་འདི་རེད་པས། ལགས་རེད་ལགས་རེད་ལགས་རེད་ལགས། ད་ལྟ་འདི་89་གི་ཕྱི་ཟླ་10་པའི་ནང་ལོགས་ལ་ཡ་ད་ནོ་བེལ་ཞི་བདེའི་གཟེངས་རྟགས་དེ་སྐུ་མདུན་ལ་ཕུལ་ཡ་གི་གསལ་བསྒྲགས་གནང་དུས་སྐབས་ལ་སྐུ་མདུན་དེ་དུས་ཀ་ལི་ཧྥོར་ནི་ཡ་ཡོད་རེད། ལགས། ཀ་ལི་ཧྥོར་ནི་ཡ་ཡོད་པ་བྱས། ད་མ་གཞི་མང་པོ་ཅིག་གིས་ད་ང་ཚོ་བོད་པ་ཚོ་སྐྱབས་མགོན་རིན་པོ་ཆེ་སྡིངས་ཆ་སྒང་ལ་བཞག་བྱས་སྤྱན་རས་གཟིགས་རེད་ཟེར་གྱི་མ་གཏོགས་སྐུ་མདུན་སྐུ་སྒེར་གྱི་སྒེར་གྱི་ཐོག་ནས་ཐུགས་གཤིས་དང་དགོངས་པ་བཞེས་སྟངས་དང་འདི་ཚོ་རེད་དེ་ང་ཚོ་མང་པོ་ཅིག་ལ་རྒྱུས་ཡོད་མ་རེད་བ། ད་ཁག་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་སྐུ་སྒེར་གྱི་ཆ་ནས་ཡང་ནས་ཡང་དུ་གསུང་གི་རེད། ང་གྲྭ་པ་གྲྭ་རྐྱང་ཡིན། གྲྭ་པ་གྲྭ་རྐྱང་གི་ད་དབྱིན་ཇི་ནང་ལོགས་ལ་སིམ་པལ་མང་གསུང་གི་འདུག་བ། ལགས་རེད་ལགས་རེད། འདིའི་སྐུ་མདུན་ཡང་དེ་རང་དགོངས་པ་བཞེས་སྟངས་དང་དེ་ཚོ་དཔེ་ཡོད་རེད། དེ་ཚོ་དེ་དུས་ནོར་ཝེ་ཞི་བདེའི་གཟེངས་རྟགས་གསལ་བསྒྲགས་བྱས་པའི་གཞུག་གུ་དེ་ད་ང་ཚོ་གཡས་གཡོན་གྱི་ཞབས་ཕྱི་ཞུ་མཁན་དང་དེ་དུས་ང་ད་གང་ལྟར་ཅིག་ད་གསུང་ཞབས་རང་མ་གཏོགས་ཡིག་ཚང་གི་ཐོག་ནས་ཇུས་གཏོགས་ཡོད་མ་རེད། ད་དྲུང་དེ་སྐུ་མདུན་སྐུ་སྒེར་དྲུང་ཆེ་དང་ཁོང་རྣམ་ཚོ་མང་པོ་ཡོད་རེད། དེ་དུས་དེ་རྒྱ་རི་རིན་པོ་ཆེ་ཕེབས་སོང་། ད་ཁོ་ད་བོད་དོན་གྱི་ཐོག་ནས་ཆ་བཞག་པ་ཡིན་ནའི་ཁོ་སྐུ་མདུན་ལ་ཡ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་དུས་སྐབས་ལ་ཡང་བོད་དོན་ལ་ཡ་འབུར་ཐོན་གྱི་ཐོག་ནས་དོ་སྣང་ཤུགས་ཆེན་པོ་ཞིག་སྡིངས་ཆ་ཅིག་སླེབས་ཡོང་གི་ཡོད་རེད་བ། ད་དེ་འདྲའི་གི་ཐོག་ནས་ང་རང་ཚོ་ལས་བྱེད་པ་མང་པོ་ཕེབས་ཡོད་རེད། ཅིག་ཚ་ག་ཚ་ག་རུ་ཞིབ་བྱས་དེ་དུས་ང་ཚོ་ཚན་རིག་ཚོགས་འདུ་ཅིག་ཚོགས་འཆར་གཞི་ཡོད་རེད། སེམས་དང་སྲོག་གི་ཚོགས་འདུ་གཉིས་པ་དེ་རེད། དེ་ཀ་ལི་ཧྥོར་ནི་ཡ་ཚོགས་ཡ་ཅིག་ད་ཁོང་ཚོ་མང་པོ་ཅིག་གིས་ད་དེ་ཕལ་ཆེར་སེམས་དང་སྲོག་གི་ཚོགས་འདུ་ཚོགས་ཡ་དེ་གནས་སྐབས་མཚམས་འཇོག་བྱས་ན་ཁོང་ཚོ་ནས་འདི་མཚམས་འཇོག་བྱེད་དགོས་ཡ་ག་རེ་ཡོད་རེད། འཆར་གཞི་བཏིང་བ་ནང་བཞིན་ང་ཚོ་འགྲོ་དང་གསུངས་སོང་། ཨ་ནི་དེ་སེམས་དང་སྲོག་གི་ད་ནི་འདི་ག་ས་དེ་ཞི་བདེའི་གཟེངས་རྟགས་ཀྱི་ད་གསལ་བསྒྲགས་ཀྱི་པི་རེ་སི་དེ་གསར་འགོད་པའི་གསལ་བསྒྲགས་སྐབས་ལ་ཡ་དེ་དུས་བཀའ་འདྲི་ཞུས་སོང་། ཨ་ནི་གཅིག་གིས་སྐུ་མདུན་ལ་ཡ་ཨ་ནི་ཕྱག་དངུལ་དེ་ག་དེ་ག་རེ་བྱེད་ཀྱི་ཡིན་པ། སྐུ་མདུན་ཕྱག་དངུལ་ག་རེ་གསུངས། དེ་དུས་ནོ་བེལ་ཞི་བདེའི་གཟེངས་རྟགས་ལ་ཡ་ཕྱག་དངུལ་ཡོད་པ་ཅིག་མཁྱེན་གྱི་མི་འདུག་ཨ། དེ་དུས་ཕལ་ཆེར་ད་སྔ་ས་ས་ཡིན་ཙང་དེ་དུས་ཕལ་ཆེར་འབུམ་གཉིས་དང་ཕྱེད་ཀ་ཙམ་མིན་ན་འབུམ་གསུམ་ཙམ་ན་ཅིག་འདུག་ཨ་སྒོར། འདི་ཞུས་སོང་། སྐུ་མདུན་ནས་ཨ་ད་འདི་ཡག་པོ་བྱུང་ཤག་ཨང་སྔས་མ་ད་ལྟ་བི་ནོ་བ་བྷ་ཝེ་གི་མཛེ་ནད་བཅོས་ས་གི་ད་ལྟ་དེ་སྨན་ཁང་དེ་གང་ལྟར་ནད་བཅོས་བྱེད་ས་གི་ཁོ་རང་ཚོ་ཀོ་ལོ་ནི་ཡོད་རེད། དེ་ལ་དངུལ་ཐོག་ནས་རོགས་པ་བྱེད་དགོས་བསམ་སོང་། ངས་བྱེད་མ་ཐུབ་བསྡད་དེ་ད་ལན་དེ་མི་འགའ་རོགས་པ་བྱེད་ཀྱི་ཡིན་གསུངས་སོང་། དེ་ཚེ་དགོངས་པ་བཞེས་སྟངས་འདི་གང་ལྟར་གྲྭ་པ་གྲྭ་རྐྱང་གི་འདུམ་བདེ་པོ་ཞེ་དྲག་ཅིག་ཡོད་རེད། དེ་དུས་མི་སྒེར་ཕོར་མལ་དེ་མཛད་སྒོའི་ཐོག་ནས་བཞེས་ཚར་བའི་གཞུག་གུ་དེ་ནི་ཉི་མ་གཅིག་གཉིས་ཅིག་ནོ་ཨོ་སི་ལོ་རང་བཞུགས། དེ་གཞུག་གུ་ཨ་ནི་ཕུ་ལ་ཕེབས་པ་རེད། ད་འདི་ས་མི་གི་ཁོ་ཚོ་ཡུལ་མི་ཚོ་ཡང་ཅིག་ཁོ་རང་ཚོའི་ས་གནས་ལ་ཡ་གྲོས་ཚོགས་ཡོད་པ་དང་ཨ་ནི་སོ་སོའི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་དང་དེ་འདྲས་ཀྱི་ད་ནོར་ཝེ་ནང་ལོགས་ལ་ཡོད་རེད། སུའི་ཌེན་ནང་ལོགས་ལ་ཡོད་རེད། དེ་ཚོ་ཡང་སྐུ་མདུན་དང་དམིགས་བསལ་འབྲེལ་བ་བྱུང་ཡོད་རེད། ང་རང་ཚོ་གཞུང་གི་ཐོག་ནས་དོ་སྣང་བྱས་ཡོད་རེད། ད་ཅིག་གང་ལྟར་སྤྱི་བཏང་སྤྱི་ཚོགས་ཆེན་པོ་ཅིག་ནང་ལོགས་ལ་ཡ་སོ་སོའི་ཡུལ་མིའི་གི་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་ཀྱི་ཐབས་ལམ་ག་རེ་ཡོད་མེད་དཔེ་མཚོན་ལྟ་ཡ་རེད་འབྱོར་བ། ད་དེ་ཆིབས་བསྒྱུར་གནང་དུས་ད་དེ་ད་དཔེ་ས་མཐོ་པོ་ཡིན་ཙང་ཡི་གེ་གནམ་ཐང་ནས་མར་དུ་བབས་ཡོང་དུས་སྒོ་ནས་ང་ཚོ་མར་ཐོན་ཡོང་དུས་དེ་དུས་ང་གྲྭ་པ་ཡིན་ཙང་ད་གྲྭ་པ་ཚོ་ལག་པ་གཡས་པ་དེ་སྟོང་པ་རང་རེད་བ། ཨ་ནི་ལྷག་པར་དུ་གཞོན་པ་ཚོ་དགེ་འདུན་པ་བགྲེས་པའི་རྩ་ལ་ཡོད་ན་ལྷག་པར་དུ་ང་ཆ་བཞག་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་མདུན་ལ་ཡ་ངས་གཟན་ཁ་ཐུམ་རྩ་ནས་ད་རྒྱབ་ཆོག་གི་ཡོད་མ་རེད། ད་རྒྱབ་ན་མ་གུས་པ་བརྩི་གི་ཡོད་རེད་བ། ད་དེ་ད་དུང་ལག་པ་བརྐྱངས་ཡོང་དུས་སྐབས་ལ་ད་གཟན་རིང་གཟན་གོན་ན་གནས་ཚུལ་ཁག་ཁག་རིང་གཟན་གོན་ན་ཆ་ཚང་བཀབ་ཡ་ཡོད་རེད། ད་གཟན་དཀྱུས་མ་དེ་ཕྱེད་ཀ་མ་གཏོགས་མེད་དུས་སྐབས་ལ་འདི་བྱས་པས་ན་ལག་པ་དེ་ཕྱི་ལོགས་སྟོན་དགོས་རེད་མ་གཏོགས་ལག་པ་དེ་བསྐུམ་པ་ཡིན་ན་མ་གུས་པ་བརྩི་གི་ཡོད་རེད། མར་གནམ་གྲུ་ནས་མར་བབས་ཡོང་དུས་སྐབས་ལ་ལམ་སང་སྣ་ཁུང་ཁོ་རང་ཚ་ཤ་རྒྱག་གི་འདུག་མའི་ནས་20་ཡིན་ན་གཅིག་རེད་ས། དེ་ངས་གྲང་མོའི་ཚོར་བ་དེ་ཤུགས་ཆེན་པོ་ཞེ་པོ་བྱུང་། འདི་དུས་ད་ལྟ་འདི་ཕུ་ལ་ཕེབས་པའི་གཅིག་ལ་ མཐོ་སློབ་ཅིག་ལ་ཡ་གསུང་བཤད་ཅིག་གནང་སྟེ་མཐོ་སློབ་གསུང་བཤད་གནང་བཞིན་དེ་ས་ཆ་དེ་བར་ཤུལ་ར་བ་ཅིག་ཆེན་པོ་ཅིག་འདུག་ཨ་ནི་གྲང་སེལ་འདུག་སྐུ་མདུན་ལམ་སང་གཟན་དབུ་དུམ་བསྐྱོན་སོང་། ང་གཟན་དབུ་དུམ་རྒྱབ་ཤོག་གཟན་དབུ་དུམ་རྒྱབ་ཤོག་ཟེར་གྱི་འདུག་ད་ངས་དབུ་དུམ་རང་ད་བརྒྱབ་མེད། ད་ལག་པ་དེ་བཀབ་ཡིན་པ། ད་རྗེས་མ་དྲིལ་བསྒྲགས་ཀྱི་དེ་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་བི་ཌི་ཡོ་སྟོན་དུས་སྒང་ལ་ངས་ཁོ་ཚོ་ལ་ཡ་རེ་བ་ཅིག་བསྐུལ་བས། ད་སྐུ་མཁྱེན་དེ་སྐུ་མདུན་ལྷན་རྒྱས་ལ་ཡ་ལངས་པའི་སྐབས་དེ་གཟན་དབུ་དུམ་བརྒྱབ་ཡོད་ན་རྩ་ནས་མ་བཅུག་རོགས་ཞེས་ལ། དགེ་འདུན་པ་བགྲེས་པ་ཚོས་མཁྱེན་གྱི་མ་རེད་བ། དེ་གྲང་མོ་ཡོད་པ་དེ། ད་ཁོ་འདི་འདྲའི་སྤོབས་པ་ཡོད་རེད་ད་ཅེས་ཚོགས་གཏམ་རག་ཡ་ཉེན་ཁ་ཡོད་རེད། ལགས་སེ་ལགས་སེ། དེ་དུས་ག་འདྲ་དཔེ་སྤྲོ་པོ་བྱུང་ས། དེ་ད་དམིགས་བསལ་གྱི་ཡིན། སྐུ་མདུན་ང་ཚོ་ད་ནི་འདི་གནམ་ཐང་ནས་ཕེབས་དུས་ག་ལ་ཚང་མ་ལྷན་རྒྱས་ལ་ཡ་བཱས་ཆེན་པོ་ཅིག་ནང་ཕེབས་རེད། ཨ་ལས་ལགས་སེ། དཔེ་བཱས་ཆེན་པོ་ཅིག་ཕེབས། ཨ་ནི་དེ་གི་ད་ནི་ནོར་ཝེ་གི་ཕུ་དེ་གི་ཁོ་ཚོ་མང་ཆེ་ད་ང་ཚོའི་གཡག་ནང་བཞིན་ཁོ་ཚོ་རེན་ཌི་ཡར་ད་གཅིག་པ་བརྩི་གི་འདུག་ཨ། ཨ་ནི་ཤ་མང་པོ་ཟ་གི་འདུག་ལ། ཨ་ནི་མ་གཞི་དེ་ཤ་དེ་ཚོ་དཔེ་ང་ཚོའི་ཤ་སྐམ་པོ་སྲེག་པ་ནང་བཞིན་གྱི་དེ་འདྲའི་ལུགས་སྲོལ་འདུག་ད་མ་གཞི་འབྲོག་པའི་རིགས་དེ་མང་ཆེ་གཅིག་པ་རེད་བ། ལགས་རེད། དེ་གཅིག་པ་ཡིན་དུས་དེ་ད་སྤྲོ་པོ་ཞེ་པོ་ཅིག་གནང་སོང་། ལགས་རེད་ལགས་རེད་ཤག་དེ་བརྙན་པར་དེ་ཚོ་མཇལ་དུས་དཔེ་དེ་ང་ཚོ་ཡ་མཇལ་དུས་ཁོ་རང་ནས་སྤྲོ་སེམས་ཞེ་པོ་ཅིག་སླེབས་འདུག་དུས་རྒྱུན་ནས་མཇལ་མ་མྱོང་མཁན་དེ་འདྲ་མཇལ་འདུག་རེད་རེད་རེད། དགེ་བཤེས་ལགས་ཀྱིས་ད་ལྟ་སྐྱབས་མགོན་རིན་པོ་ཆེ་དུས་རྟག་ཏུ་ད་ཁོང་རང་གི་གྲྭ་པ་གྲྭ་རྐྱང་ཅིག་གྲྭ་པ་གྲྭ་རྐྱང་ཅིག་ཡིན་གསུང་ཡ་བྱོས་ར། ཨ་ནི་ད་འདི་ང་ཚོ་ཅིག་སྲོལ་རྒྱུན་གྱི་ཐོག་ནས་ང་རང་ཚོ་ད་ནང་པའི་ཆོས་དེ་ཡིན་ན་ཨ་ནི་དེང་དུས་ཀྱི་ཚན་རིག་དང་དེ་ཙམ་གྱི་ཉེ་པོ་དེ་འདྲ་མ་རེད་བ་ལ། ལགས་རེད་ལགས་རེད། ཨ་ནི་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གིས་ད་ལོ་36 35 36 37དེ་འདྲའི་གོང་ནས་ཨ་ནི་ཚན་རིག་ལ་དཔེ་ང་རང་དོ་སྣང་ཡོད་གསུང་ཡ་དང་ཁོང་རང་ངོས་ནས་ཨ་ནི་ཅིག་དོ་སྣང་གསར་པ་ཅིག་སྐྱེ་བ་མ་ཚད་ང་རང་ཚོའི་དུས་རྒྱུན་གྱི་སྲོལ་རྒྱུན་དང་ཐག་ཉེ་པོ་མེད་པ་གི་ཨ་ནི་དེང་དུས་ཀྱི་ཚན་རིག་དང་མཉམ་དུ་ང་ཚོ་འབྲེལ་བ་བྱེད་དགོས་ཀྱི་འདུག་ལགས་རེད། ང་ཚོ་ལེགས་ཆ་སྤེལ་རེས་བྱེད་དགོས་ཀྱི་འདུག་ཨ་ནི་ཕན་ཚུན་འགྲོ་བ་མིའི་སྤྱི་ལ་ཡ་ཞབས་འདེགས་སྒྲུབ་དགོས་ཡ་དང་ཨ་ནི་ལགས་རེད། འཛམ་གླིང་སྤྱི་ལ་ཡ་ཨ་ནི་བདེ་སྐྱིད་ཀྱི་ཨ་ནི་རེ་བ་དེ་བསྐྲུན་ཐུབ་ཡ་དང་བདེ་སྐྱིད་ཅིག་ལག་བསྟར་ཡོང་ཡ་དང་དངོས་སུ་མཐོང་ཐུབ་ཡ་ཡིན་ན་ཨ་ནི་ཚན་རིག་དང་དེང་དུས་ཀྱི་ཚན་རིག་དང་ཨ་ནི་གནའ་བོའི་གི་ཤེས་བྱ་གཉིས་དེ་འདྲ་གཉིས་ཟུང་འབྲེལ་དགོས་ཀྱི་འདུག་ལགས་རེད་ལགས་རེད། འདི་དགོངས་པ་དེ་ཨ་ནི་ག་དུས་སུ་ཅིག་བཞེས་པ་རེད། ཨ་ནི་འདི་དགོངས་པ་དེ་ཡ་ད་ལགས་རེད་དུས་དང་མཉམ་དུ་ཡ་དུས་ག་འདྲས་ཅིག་ནས་འཕེལ་རིམ་བྱུང་བ་རེད་ལགས། ད་ད་ལྟ་མ་གཞི་རྐང་སྐུ་མདུན་གྱི་ད་ནི་འདི་རྡུལ་སྙེད་འཇིག་རྟེན་ཟེར་དེབ་དེ་ནང་ལོགས་ལ་ཡ། ཐོག་མར་ཚན་རིག་ལ་ཐུགས་སྣང་བྱུང་སྟངས་དང་དེ་གི་འདི་ན་ཡོད་རེད། ད་མཛད་རྣམ་བཟོ་འདྲ་ཅིག་ད་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ཐོག་མར་ཞེ་ས་མ་ཞུས་པ་ན་དགུང་ལོ་ཆུང་ཆུང་སྐབས་ལ་ཡ་ག་འདྲ་ཅིག་ཐུགས་སྣང་འདྲ་མི་འདྲ་མང་པོ་ཞིག་གནང་ཡས། ད་ནི་ང་ཚོ་ཨིན་ཇི་སྐད་ཆ་ལ་ཡ་ཁུ་རི་ཡོ་སི་ཊི་ཟེར་དེ་རེད་བ། ད་ཨིན་ཇི་ཁུ་རི་ཡོ་སི་ཊི་བོད་སྐད་བསྒྱུར་དུས་ག་ལ་ཇུས་གཏོགས་ཚ་པོ་ཟེར་གོ་ཡ་གོ་འགྲོ་གོ་འགྲོ་ཅིག་འདུག་ད་ཡིན་ད་ཇུས་གཏོགས་ཚ་པོ་རེད། ད་ག་འདྲ་ཅིག་ག་ས་ག་ལ་ཡ་དབྱིངས་ཞུགས་བྱས་ཅིག་ཐུགས་སྣང་གནང་ཡ་དང་དོ་སྣང་གནང་ཡ་དེ་དེ་ད་ཨིན་ཇི་ནང་ལོགས་ལ་ཁུ་རི་ཡོ་སི་ཊི་ལབ་དུས་ཚིག་དེ་ལ་ཡ་ཅིག་ངན་པའི་གོ་བ་དེ་ཡོད་མ་རེད་བ། གང་བྱུང་མང་བྱུང་ལ་ཡ་ཅིག་ཐུགས་སྣང་རོབ་ཅིག་གནང་ཡ་དེ་ཕལ་ཆེར་སྐུ་མདུན་ཐུགས་གཤིས་རེད་ཤག་གོ་ད་དགུང་ལོ་ཆུང་ཆུང་སྐབས་ནས་མ་གཞི་ཐུགས་རིག་སྐུ་མདུན་ཐུགས་རིག་བཟང་པོ་ཞེ་པོ་ཅིག་རེད། དེ་ཅིག་ང་ཚོ་གདན་ས་ཁག་ལ་ཡ་སྐྱབས་མགོན་རིན་པོ་ཆེ་ཕྱག་དཔེ་ཁྲིད་བྱས་གསུང་ཆོས་གནང་པའི་སྐབས་ལ་ཡ་གཞུང་ཆེན་མོའི་བཤད་པ་སྐྱོན་དུས་སྐབས་ལ་ཡ་གདན་སའི་དགེ་བཤེས་ལྷ་རམས་པ་རྩེ་ཕུད་ལ་འདྲ་ཡ་གོ་ར་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་དཔེ་ཐུགས་རིག་དེ་དཔེ་མྱུར་པོ་བྱས། འདི་སྒང་ལ་ཡང་སྤྱི་བཏང་མ་གཞི་མི་མང་ཆེ་རིག་པ་མྱུར་པོ་ཡོད་ན་ཡང་རིག་པ་གཏིང་ཟབ་པོ་ཞེ་དྲག་རང་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་རིག་པ་མྱུར་པོ་ཡིན་པ་གང་ཞིག་ཅིག་ལ་ཡ་གཏིང་ཟབ་པོ་བྱས། ཨ་ནི་ལྷག་པར་དུ་ཕྱོགས་བསྡོམས་སྐྱོན་སྟངས་དེ་ད་དེ་ཅིག་ད་ཨིན་ཊེ་གྷི་རེ་ཊི་བྱས་བྱས་ཀོམ་པི་རི་ཧེན་སིབ་ཀྱི་ཐོག་ནས་དེ་དགོངས་པ་བཞེས་སྟངས་དེ་སྐུ་མདུན་ལ་དམིགས་བསལ་གྱི་དེ་ཡོད་རེད། གང་ལྟར་ཅིག་ཐུགས་རིག་ཟབ་པོ་ཞེ་པོ་ཅིག་འདུག་དེ་ཙང་ད་ཕྱེད་ཀ་ད་ཐུགས་སྣང་ཞེ་པོ་གནང་པ་ཡིན་ཙང་དེ་འདྲས་ཀྱི་རེད་བ། དེ་ཙང་སྐྱབས་མགོན་རིན་པོ་ཆེ་བོད་ལ་ད་མ་གཞི་མཛད་རྣམ་དེ་ནང་ཡོད་རེད། རྒྱལ་མཆོག་སྐུ་གོང་མའི་སྐུ་རྗེས་ཀྱི་ནང་ལོགས་ལ་ཡ་ཨ་ནི་ད་ལྟ་རྒྱང་མཐོང་གི་ཤེལ་སྒོ་ད་ནི་དེ་ཊེ་ལེ་སི་ཀོབ་དེ་འདྲས་ཅིག་ཡོད་པ་ཅིག་དང་ཨ་ནི་གང་ལྟར་ཅིག་ཆུ་ཚོད་ཆེན་པོ་ཅིག་བྱས་བྱས་ཆུ་ཚོད་དེ་ལ་ཡ་ཨ་ནི་འཛམ་བུ་གླིང་ས་གནས་སོ་སོ་སོ་གི་དུས་ལ་ཡ་ཆུ་ཚོད་འགྱུར་བ་འགྲོ་གི་ཡོད་པའི་གི་མཚོན་རྟགས་ཡོད་པ་ཅིག་དང་། ཨ་ནི་འདིའི་སྒང་ལ་ད་ནི་མི་གི་གློག་བརྙན་བསྟན་ཡག་གི་ད་ནི་ཇེ་ནེ་རེ་ཊར་དེ་ཚོ་ཡོད་རེད་བ། དེ་ཚོ་ཁྲིད་དེ་གཟིགས་བྱས་དེ་ཚོ་རྩེད་མོ་གནང་ཡག་དང་ཨ་ནི་ཆུ་ཚོད་བཟོ་བཅོས་སྐྱོན་ཡག་དང་ཨ་ནི་མོ་ཊ་བཟོ་མཁན་ད་ནི་དེ་ག་ད་ཌ་རའི་ཝར་དེ་སྐུ་མདུན་ཐུགས་འགྲིག་པོ་ཡོད་ས་རེད་བ། ད་ཁ་ཅིག་ཡོད་རེད་ཟེར་འདུག་གསུང་གི་འདུག་དེ་འདྲའི་གི་ཐོག་ནས་ཐོག་མར་ད་ནི་འདི་འཕྲུལ་ཆས་རིགས་ལ་ཡ་མེ་ཁ་ནི་ཀལ་ཨོབ་ཇེཀ་ལ་ཡ་ཐུགས་སྣང་ཞེ་པོ་བྱུང་། ཨ་ནི་ད་ཐུགས་རིག་ཡག་པོ་ཡིན་དུས་ག་ལ་ད་མེ་ཁ་ནི་ཀལ་དེ་གས་དེ་བཟོས་པ་ལ་རྒྱབ་ལྗོངས་ཀྱི་བསམ་བློའི་གནས་ཚུལ་ཅིག་གི་ཐོག་ནས་ཤེས་ཡོན་ཅིག་གི་ཐོག་ནས་བཟོ་དགོས་རེད་བ། ཁོ་གང་བྱུང་མང་བྱུང་བཟོ་ཡ་ཡོད་མ་རེད་ང་ཚོས། ད་དེ་མེད་དུས་ག་ལ་ད་དེའི་རྒྱབ་ལྗོངས་ཀྱི་གནས་ཚུལ་ག་རེ་ཡིན་མིན་དེ་ཚོ་དགོངས་པ་བཞེས། ཨ་ནི་དེ་ནས་རིམ་པས་རིམ་པས་ད་ལྟ་སྐུ་མདུན་ནས་ལའིཕ་མེ་ག་ཛིན་དེ་འདྲས་བོད་ལ་འབྱོར་ཤག་དེ་ཚོ་གཟིགས། ཨ་ནི་རྒྱལ་སྤྱིའི་ལོ་རྒྱུས་ཀྱི་ཐོག་ལ་ཡང་དགོངས་པ་བཞེས་ཡག་གི་ཐུགས་སྣང་བྱུང་འདུག་བ། ད་ལྟ་འདི་དམག་ཆེན་གཉིས་པའི་སྐོར་རེད། ཨ་ནི་དབྱིན་ཇིའི་རྒྱལ་པོ་སྐོར་རེད། དེ་ཚོ་བྲིས་ཏེ་དགོངས་པ་བཞེས་ཡག་གི་གོ་སྐབས་ཅིག་བྱུང་། ཨ་ནི་དེ་འདྲའི་གི་ཐོག་ནས་ཐོག་མར་ད་མ་གཞི་སྐུ་སྒེར་གྱི་ཐོག་ནས་འདི་རེད་ཤག་ད་དེ་ནས་གང་ལྟར་56ལོ་ལ་ཡ་མ་གཞི་54ངེས་ལྔ་ལ་ཡ་ རྒྱ་ནག་ཕེབས་པ་རེད། ད་རྒྱ་ནག་ཕེབས་དུས་སྒང་ལ་ད་ཚན་རིག་གི་གང་ལྟར་ཅིག་གྲུབ་དོན་ཡོད་ན་མེད་ན་ཅིག་རྣམ་འགྱུར་ཡོད་ན་མེད་ན་ཅིག་དེ་འཕྲུལ་ཆས་ཀྱི་ཐོག་ནས་ཊེག་ནོ་ལོ་ཇི་དེ་གི་དེ་རེད། ཨ་ནི་དེ་སྒང་ལ་ཨིན་ཌ་སི་ཊི་རི་ད་བཟོ་གྲྭ་དང་དེ་ཚོ་མང་པོ་ཡོད་དུས་སྒང་ལ་ཕ་གིར་གཟིགས་ཡོད་རེད། རྒྱ་གར་ལ་ཕེབས་ཡོད་རེད། ད་རི་ལི་དང་དེ་ཚོ་རེད། དེ་གནམ་གྲུ་དེ་ཚོ་གཟིགས། རྗེས་མ་མ་གཞི་ད་བཙན་བྱོལ་ཕེབས་པའི་གཞུག་གུ་ལམ་སང་ཨ་ནི་ཚན་རིག་པ་མཉམ་པོ་བགྲོ་གླེང་གནང་ཡ་བཀའ་མོལ་བྱུང་བ་རེད། ཐོག་མར་ད་ལྟ་ཡུ་རོབ་ལ་ཡ་ཆིབས་བསྒྱུར་དེ་ཕལ་ཆེར་73ལོ་ལ་དང་པོ་ཡིན་པ་ཡོད། ཨ་ནི་དེ་དུས་ད་ལྟ་མོ་སི་ཀོ་ལ་ཕེབས་ཡོད་རེད། ད་ལྟ་དེ་བྱས་ཨ་ནི་ཡུ་རོབ་དུ་བ་ལ་ད་ནི་ཡུ་རོབ་ཀྱི་ཚན་རིག་པ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ནི་ཌེ་བིད་བོམ་ཟེར་ཁོ་རང་དངོས་ཁམས་རིག་པ་གི་ཐོག་ལ་དུས་རབས་20པའི་ནང་ལོགས་ནས་སྐད་གྲགས་ཆེ་ཤོས་གྲས་རེད། ཨའིན་སི་ཊན་གྱི་དགེ་ཕྲུག་ཟེར་དེ་ཚོ་རེད། ཁོ་རང་སྐུ་མདུན་ཞེ་དྲག་ཐུགས་འདྲིས་ཉེ་པོ་གནང་བ་རེད། ད་ནི་ངས་ཀྱི་གསུང་སྒྱུར་ཐེངས་མ་གཅིག་གཉིས་ཞུ་མྱོང་། ཁོ་རང་མཉམ་པོ་བགྲོ་གླེང་བཀའ་མོལ་བྱུང་བ། ཨ་ནི་འདི་ནང་བཞིན་གྱི་ད་ལྟ་ཚན་རིག་གི་ལྟ་གྲུབ་སྨྲ་བ་ཁཱལ་པོ་པར་ཟེར་བྱས་ཞེ་དྲག་སྐད་གྲགས་ཆེན་པོ་རེད། ཁོ་རང་སྔས་མ་ད་ལྟ་ཤར་ཡུ་རོབ་ནས་ཚུར་བྲོས་བྱོལ་ཡོང་རྗེས་ཡང་ཆབ་སྲིད་ལྟ་བའི་ཐོག་ལ་མཁས་པ་ཆེན་པོ་ཞེ་དྲག་རེད། ཁཱལ་པོ་པར་ཅིག་ད་སྐུ་མདུན་ནས་ཁཱལ་པོ་པར་གྱི་གཟིམ་ཤག་ལ་ཕེབས་ཡོད་རེད། ཕེབས། དེ་འདྲའི་གི་ཐོག་ནས་ད་ལྟ་སེམས་དང་སྲོག་གི་ཚོགས་པ་མ་བཙུགས་གོང་ལ་ཡང་སྐྱབས་མགོན་རིན་པོ་ཆེ་ཚན་རིག་པ་སྐུ་སྒེར་གྱི་ཐོག་ནས་བགྲོ་གླེང་ཐེངས་མ་ཁ་ཤས་གནང་ཡོད་རེད། ཨ་ནི་སློབ་སྦྱོང་རང་གནང་ཡོད་རེད། ད་ནི་དངོས་ཁམས་རིག་པ་ཆ་བཞག་པ་ཡིན་ན་ད་ལྟ་ཌེ་བིད་བོམ་དང་ཧྥོན་ཝའི་ཚེ་ཀར་ཟེར་ཅིག་ད་ནི་འཇར་མན་གྱི་དངོས་ཁམས་རིག་པ་ད་ནི་ཀོན་ཊམ་མཁས་པ་ཆེན་པོ་ཅིག་རེད། ཁོ་རང་དེ་དུས་འཇར་མན་གྱི་སྲིད་འཛིན་གྱི་སྐུ་མཆེད་རེད། དེ་དུས་ཀྱི་ད་ནི་དེའི་ལྷན་རྒྱས་ལ་ཡ་ད་ནི་དེ་དཔེ་འཛིན་གྲྭ་རང་ཚོགས་གནང་བྱས་གསན་བསམ་གནང་འདུག་ཨ། ད་དེ་ནས་གང་ལྟར་ཨ་ནི་སེམས་དང་དེ་དུས་ནས་གཞི་ནས་ད་ནི་སྐྱབས་མགོན་རིན་པོ་ཆེའི་ཐུགས་ལ་ཡ་ད་ནི་ལྷག་པར་དུ་དངོས་ཁམས་རིག་པ་ད་ཕི་ཟིག་སི་དེ་ནས་ཀོན་ཊམ་རིག་པ་དང་དབུ་མའི་ལྟ་བའི་བར་དུ་ལ་ཡ་ཅིག་ཕྱོགས་འདྲ་པོ་ཡོད་པ་ཅིག་དང་མཐུན་ཕྱོགས་ཡོད་པ་དེ་ཚོ་དེ་སྔ་ས་ས་ནས་དགོངས་པ་བཞེས་ཤག་དགོངས་པ་འཁོར་ཤག་འདི་ནས་87ལོ་ལ་ཡ་ཆེད་མངགས་ད་ལྟ་སེམས་དང་སྲོག་གི་ཚོགས་འདུ་དང་པོ་ཚོགས་པའི་སྐབས་ལ་ཡ་དེ་གོ་སྒྲིག་ཞུ་མཁན་དེ་ཆི་ལི་ནས་ཡིན་བསྡད་པ་ཚན་རིག་པ་སྐད་གྲགས་ཆེན་པོ་ཅིག་རེད། ཧྥ་རན་སིས་ཀོ་ཝ་རེ་ལ། རྗེས་མ་སྙིང་རྗེ་ཁོ་རང་མཆིན་པ་ན་བྱས་གྲོངས་སོང་། ཁོ་རང་ཆི་ལི་ནས་ཡིན་པ་གང་ཞིག་ཅིག་ལ་ཡ་སྐྱབས་བཅོལ་བ་བྱས་བྱས་ཧྥ་རན་སི་ལ་ཡ་གང་ལྟར་ཕྱག་ལས་གནང་བྱས་བཞུགས་པ་རེད། ཁོ་རང་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་ཞབས་ཕྱིའི་ཚུལ་གྱིས་མཁས་པ་ཁ་ཤས་ཀྱི་ཚུལ་དེ་འདྲའི་ཞུས་བྱས་སྔོན་ལ་མཇལ་ཁ་བཅར། རྗེས་ལ་ཡང་རྡ་རམ་ས་ལ་རང་ཚོགས་འདུ་ཚོགས་ནས་ད་ཚོགས་འདུ་ཉི་མ་ལྔ་དེ་ཞེ་པོ་ཅིག་གཏིང་ཟབ་པོ་དང་སྤུས་དག་པོ་བྱུང་བ་ཡིན་ཙང་ཨ་ནི་གང་ལྟར་སྐུ་མདུན་དང་ཧྥ་རན་སིས་ཀོ་ཝ་རེ་ལ་བྱས་འདི་ནི་ཨ་རིའི་ཚོང་པ་ཅིག་ཡོད་རེད། ཨེ་རམ་ཨེང་གལ་ཁོ་རང་ཚོ་གསུམ་ཟུང་འབྲེལ་གྱི་ཐོག་ནས་སེམས་དང་སྲོག་ཚོགས་པ་དེ་བཙུགས་པ་རེད་བ། ད་ཚོགས་པ་བཙུགས་ནས་ད་ཐོག་མར་ད་ཁོང་ཚོའི་ངོས་ནས་སྐྱབས་མགོན་རིན་པོ་ཆེ་ལ་ཡ་ཚན་རིག་པ་མཉམ་པོ་བགྲོ་གླེང་གནང་ཡས་ཀྱི་སྡིངས་ཆ་ཅིག་ཕུལ་ཡས་ཀྱི་བསམ་བློ་བཏང་བ་རེད་དེ། སྐྱབས་མགོན་རིན་པོ་ཆེ་ལམ་སང་དེ་སྐུ་མདུན་སྐུ་སྒེར་མ་ཡིན་པ་ནང་པའི་ལྟ་གྲུབ་དང་ཨ་ནི་ཚན་རིག་བར་གྱི་བགྲོ་གླེང་གི་སྡིངས་ཆ་ཅིག་ལ་དགོངས་པ་བཞེས་ཡོད་རེད། སྔ་ས་ས་ནས་བཞེས་ཡོད་རེད། ད་དེ་འདྲའི་གི་ཐོག་ནས་གང་ལྟར་སྐྱབས་མགོན་རིན་པོ་ཆེ་དེ་སྔ་ཚན་རིག་སྒང་ལ་གང་འཚམ་མཁྱེན་གྱི་ཡོད་པ་ཡིན་ཙང་དེ་དུས་ནས་ཨ་ནི་གང་ལྟར་ཕྱི་དངོས་པོའི་ཐོག་ལ་ཡ་གང་ལྟར་ད་ཅིག་ཚན་རིག་པའི་ཤེས་པ་མཐོ་པོ་རེད། འཕྲུལ་ཆས་ཡོད་རེད། ནང་པའི་གཞུང་ནས་རྡུལ་ཕྲན་དང་དེ་ཚོ་སྐད་ཆ་མང་པོ་བཤད་ཀྱི་ཡོད་རེད་དེ། ལོ་སྟོང་ཕྲག་ཁ་ཤས་ཤིག་གོང་གི་དཔྱད་པ་བྱེད་རྒྱུ་གཏན་འབེབས་བྱེད་ཀྱི་ཡོད་རེད། ལྷག་པར་དུ་རྒྱ་གར་གནའ་བོའི་ལྟ་གྲུབ་སྨྲ་བ་ཚོ་ནང་ལོགས་ལ་ཡ་ཅིག་ཆ་རྐྱེན་གཉིས་ཚང་གི་ཡོད་མ་རེད། ཚན་རིག་གི་ཐོག་ནས་བལྟས་པས་ན་གཅིག་དེ་འཕྲུལ་ཆས་ཡོད་མ་རེད། གཉིས་དེ་ད་ལྟ་ཨང་རྩིས་ཚད་མཐོ་པོ་ཡོད་མ་རེད། ད་ཚན་རིག་དེ་དངོས་ཁམས་རིག་པའི་ཁོ་ཚོ་ཐ་སྙད་མང་ཆེ་རྩིས་ཀྱི་ཐོག་ནས་གང་ལྟར་ཁོ་ཚོའི་ད་ཅིག་ལེང་གུ་ཇི་ལྟར་མ་སོང་ནས་ཁོ་ཚོའི་བརྡ་དེ་ཚང་མ་རྩིས་ཀྱི་ཐོག་ནས་འགྲོ་དགོས་རེད་བ། ད་འདི་གཉིས་གཉིས་ནང་པའི་མཁས་པ་ཚོ་ལ་ཡ་ཆ་རྐྱེན་དེ་སྔ་ནས་ནུབ་ཕྱོགས་ལ་ཡོད་མ་རེད། ད་ཕྱི་ནུབ་ཕྱོགས་ལ་ཕྱིས་སུ་གསར་པ་བཟོས་ཀྱི་ཡོད་རེད་བ། དེ་འདྲའི་གི་ཐོག་ནས་དངོས་ཁམས་རིག་པའི་ཐོག་ལ་ཡ་ད་རྣམ་དཔྱོད་བེད་སྤྱོད་བྱས་ནས་ཨ་ནི་དཔྱད་པ་བྱས་བྱས་ཚད་ག་ལ་གང་འཚམ་ཞིག་སླེབས་ཐུབ་རེད་མ་གཏོགས་དངོས་གཞི་འཕྲུལ་ཆས་ཀྱི་ཐོག་ནས་ཨ་ནི་ཏག་ཏག་བསྡད་འདུག་བསྡད་མི་འདུག་ར་སྤྲོད་བྱེད་ཡ་ད་དེ་ཚོ་ཁྲིད་དེ་ཐབས་ཤེས་མང་པོ་ཅིག་མེད་དུས་ག་ལ། ནུབ་ཕྱོགས་ཚན་རིག་ཡར་རྒྱས་ཞེ་པོ་འགྲོ་དགོས་པའི་གཅིག་དེ་དེ་རེད། ཁོ་ཚོས་འཕྲུལ་ཆས་བེད་སྤྱོད་བྱས་རེད་བ། ད་དེ་ཡིན་ཙང་དངོས་ཁམས་རིག་པའི་ཐོག་ལ་ཡ་གང་ལྟར་ཅིག་ནུབ་ཕྱོགས་ནས་ལེགས་ཆ་ལེན་ཡ་ཡོད་པ་གང་ཞིག་ཅིག་ལས་སེམས་ཁམས་རིག་པའི་ཐོག་ལ་སླེབས་སོང་ན་ཨ་ནི་ཕར་བློ་སྐྱེད་སྤྲད་ཡ་དེ་སྐྱབས་མགོན་རིན་པོ་ཆེ་དེ་སྔ་ནས་དགོངས་པ་བཞེས་ཤག་ཨ་ནི་ལྷག་པར་དུ་ནུབ་ཕྱོགས་ལ་སེམས་ཁམས་རིག་པ་ཡོད་ད་ཡོད་རེད། སའི་ཀོ་ལོ་ཇི་ཡོད་ད་ཡོད་རེད། དེ་ཡིན་ནའི་དེ་དུས་ཞེ་དྲག་ཚད་དམའ་པོ་རེད། གཉིས་བལྟས་ནས་ད་ལྟ་དེང་སང་ད་ལྟ་སའི་ཀོ་ལོ་ཇི་དང་དེ་ཚོ་རིགས་གཏིང་ཟབ་པོ་ག་ལ་གང་འཚམ་ཡོང་ཡ་དེ་ག་ཟེར་ན། བསྐྱར་དུ་ཡང་འཕྲུལ་ཆས་གསར་པ་བཟོས་བྱས་ཀླད་པ་ལ་ལྟ་ཡ་གི་མེ་ཤིན་དང་དེ་སི་ཀེ་ནིང་མེ་ཤིན་དེ་གས་དེ་ཀླད་པ་པར་རྒྱག་ཡ་གི་ད་ནི་དེ་MRI་དེ་ཚོ་བཟོས་པ་རེད་བ། དེ་ཚོ་བཟོས་ནས་གཞི་ནས་ཨ་ནི་གང་ལྟར་ཀླད་པའི་བྱ་སྤྱོད་ཀྱི་ཐོག་ལ་འགྲེལ་བཤད་རྒྱག་ཡ་གི་གོ་སྐབས་ཅིག་རག་པ་རེད་མ་གཏོགས་དེ་སྔ་ཁོ་ཚོས་ཤེས་པའི་ཐོག་ལ་ཞེ་དྲག་ཤེས་ཡ་ཡོད་མ་རེད། ཨ་ནི་ལྷག་པར་དུ་ད་ལྟའི་ཆ་ལ་མེད་པ་ཅིག་ག་རེ་ལབ་ཡིན་ན་ནུབ་ཕྱོགས་ཀྱི་ཚན་རིག་ལ་ཡ་སེམས་ཁམས་རིག་པ་ལ་ཡ་བློ་སྦྱང་ཡས་ཀྱི་ཐབས་ཤེས་དེ་སྤྱད་ཡོད་མ་རེད། ཁོང་ཚོ་ལ་ཅིག་ཞི་གནས་དང་ལྷག་མཐོང་དང་ཨ་ནི་དྲན་པ་ཉེར་བཞག་དང་དེ་ཚོའི་ཐད་དེ་མང་པོ་ཅིག་བློ་སྦྱང་ཡ་དེ་ཡོད་མ་རེད། ནང་པའི་སེམས་ཁམས་རིག་པ་ནང་ལོགས་ལ་ཡ་སེམས་ཀྱི་རྣམ་གཞག་བཤད་པ་གང་ཤེས་ཅིག་ལ་ཡ་སེམས་ཀྱི་རྣམ་གཞག་དེ་གཞི་ལ་བཞག་པའི་ཐོག་ནས་ལག་ལེན་ལག་བསྟར་བྱེད་ཡག་གི་སེམས་ཀྱི་བདེ་སྐྱིད་སྒྲུབ་ཐབས་དང་ཉོན་མོངས་པའི་གཉེན་པོ་བསྟེན་སྟངས་དང་དེ་ཚོ་མང་པོ་ཡོད་རེད་བ། ད་དེ་ཚོའི་ཐོག་ལ་ཡ་སྐྱབས་མགོན་རིན་པོ་ཆེ་དེ་སྔ་ནས་གསུང་གི་འདུག་གང་ལྟར་ནུབ་ཕྱོགས་ཀྱི་སེམས་ཁམས་རིག་པ་དེ་ད་ལྟ་ནང་ད་བོད་བརྒྱུད་ནང་བསྟན་དང་ལྷག་པར་དུ་ད་ནཱ་ལེནྡྲའི་རིང་ལུགས་ལ་གཞི་བཞག་པའི་བོད་བརྒྱུད་ནང་བསྟན་དང་བསྡུར་བ་ཡིན་ན་ཨ་ནི་ཁོ་ཚོ་དཔེ་ད་ལྟ་དམའ་རིམ་གྱི་སྒང་ལ་ཀིན་ཌར་གར་ཌེན་ལེ་ཝེལ་སྒང་ལ་ཡོད་རེད་གསུངས། ད་དེ་དངོས་གནས་དྲང་གནས་བདེན་པ་ཆགས་བསྡད་ཡོད་རེད། ད་དེ་ཙང་སྐྱབས་མགོན་རིན་པོ་ཆེ་དེ་སེམས་དང་སྲོག་གི་བགྲོ་གླེང་དེ་གས་དེ་སྐུ་མདུན་སྐུ་སྒེར་གྱི་བགྲོ་གླེང་མ་ཡིན་པ་གང་ལྟར་ཅིག་དཔྱད་པ་བྱེད་ཡས་ཀྱི་ཐབས་ལམ་དང་གང་ལྟར་ཅིག་ནང་པའི་ལྟ་གྲུབ་དང་ཚན་རིག་པ་གཉིས་ཀ་མཉམ་པོ་བྱེད་ཡས་ཀྱི་འབབ་སྟེགས་ཆེན་པོ་ཅིག་ཆགས་ཀྱི་ཡོད་པ་དེ་སྔ་ཙམ་ནས་སྐུ་མདུན་དགོངས་པ་དེ་ཐག་རང་ཤར་ཤག་ལགས། 1987ལ་ཡ་ད་ཐོག་མའི་གི་ཨ་ནི་ཅིག་བགྲོ་གླེང་གནང་ཡ་དང་བཀའ་མོལ་གནང་ཡ་དེ་འགོ་བཙུགས། 1990འགོ་སྟོད་དེ་བ་ནས་སེམས་དང་སྲོག་གི་བགྲོ་གླེང་དེ་རེད་བ། སེམས་དང་སྲོག་གི་བགྲོ་གླེང་དེ། ཨ་ནི་དེ་ནས་1990གི་འགོ་སྟོད་དེ་ལ་སེམས་དང་སྲོག་ལྟེ་གནས་ཁང་དེ་ད་ཅིག་དངོས་སུ་དབུ་འཛུགས་འདྲ་ཞིག་གནང་རྗེས། ད་ད་ལྟའི་ཆ་ལ་འདུག་ལྟ་དུས་འདས་པའི་ལོ་ངོ་30སོ་གྲངས་ཅིག་ནང་ལ་ཕྱིར་མིག་ཅིག་གཟིགས་པ་ཡིན་ན་ཨ་ནི་ད་ལྟ་བར་དུ་ཡང་ང་ཚོས་ད་ཅིག་གྲུབ་འབྲས་ག་འདྲའི་འདྲ་བོ་ཅིག་གཟིགས་པ་ངོས་འཛིན་གནང་གི་ཡོད་ན་དགེ་བཤེས་ལགས། ད་ད་ལྟ་ནུབ་ཕྱོགས་ཀྱི་ཚན་རིག་པ་ཁོ་རང་ཚོ་ལ་ད་ཞེ་པོ་ཅིག་ཕན་ཐོགས་ཡོད་རེད། དཔེར་ན་ད་ལྟའི་ཆ་ལ་ཆ་བཞག་པ་ཡིན་ན་སེམས་བཅོས་ཐབས་ཀྱི་ད་འཕྲོད་བསྟེན་དང་ཨ་ནི་ཤེས་ཡོན་གྱི་ལྟེ་གནས་དང་དེ་ཚོ་མང་པོ་ཅིག་གི་ནང་ལོགས་ལ་ཡ་གང་ལྟར་ཅིག་སེམས་བློ་སྦྱང་ཡ་དང་འབྲེལ་བ་ཡོད་པའི་གི་ཨ་ནི་དྲན་པ་ཉེར་བཞག་བསྟེན་སྟངས་རེད། ད་ལྟ་ཅིག་ཡ་རབས་སྤྱོད་བཟང་སྤེལ་ཡག་གི་ཐབས་ལམ་ལ་ཡ་ད་ནི་ཁོ་ཚོ་པྲོ་སོ་ཤལ་གང་ལྟར་པྲོ་སོ་ཤ་ལི་ཊི་ནི་ཟེར་གི་འདུག་བ། ད་གང་ལྟར་ཅིག་རེད། བཟང་སྤྱོད་ཀྱི་སྤེལ་ཡག་གི་ཆ་རྐྱེན་གྱི་སྙིང་རྗེ་དང་གཞན་ཕན་གྱི་བློ་དེ་གས་དེ་གང་ལྟར་ཁྱབ་ཆེན་པོ་འགྲོ་ཡ་དེ་དང་ལྷག་པར་དུ་ད་ནི་ཚན་རིག་གི་ཐོག་ནས་གང་ལྟར་བློ་ལ་འགྱུར་བ་སྒོམ་རྒྱག་པ་དང་། ཆེད་དུ་གཉེར་ནས་བློ་སྦྱང་བ་དང་དེ་འདྲའི་གི་ཐོག་ནས་བློ་ལ་འགྱུར་བ་འགྲོ་གི་ཡོད་པ་དང་། ཨ་ནི་སྨན་བཅོས་རིགས་མང་པོ་ཅིག་ལ་ཡི་མུག་གང་ལྟར་ཌི་པི་རེ་ཤན་གང་ལྟར་ཐབས་ལམ་དེ་གང་ལྟར་རྫས་སྦྱོར་གྱི་སྨན་རྐྱང་རྐྱང་མ་ཡིན་པའི་ཐོག་ནས་བློ་སྦྱངས་པའི་ཐོག་ནས་བཅོས་ཐབས་བྱས་དེ་ཚོ་མང་པོ་ཅིག་ད་ད་ལྟ་ཚང་མ་སེམས་དང་སྲོག་གི་ལྟེ་གནས་ཀྱི་འབབ་སྟེགས་ཀྱི་ཐོག་ནས་སྐྱབས་མགོན་རིན་པོ་ཆེས་བགྲོ་གླེང་གནང་པའི་གྲུབ་འབྲས་རྐྱང་རྐྱང་ཆགས་བསྡད་ཡོད་རེད། ད་གང་ལྟར་ད་ཕྱིས་སུ་མང་པོ་ཅིག་ཁོ་ཁྱབ་གདལ་ཆེ་ཐག་ཆོད་བྱས་རྩ་བའི་འབྱུང་ཁུངས་འདི་ག་ནས་ཡིན་མ་ཡིན་མང་པོ་ཅིག་ཤེས་ཀྱི་མི་འདུག་བ། ད་ཡིན་ང་རང་ཚོ་བོད་པའི་ལུགས་སྲོལ་ལས་སྐྱབས་མགོན་རིན་པོ་ཆེ་ཐུགས་བཞེད་ལས་དེ་ཡོད་མ་རེད། ང་ཚོས་བྱས་པ་ཡིན་བཏང་པ་ཡིན་བཤངས་པ་ཡིན་ཟེར་གསུང་ཡས་ཀྱི་ལུགས་སྲོལ་ཟེར་གྱི་ཡོད་མ་རེད་བ། ཡོད་མ་རེད། ད་མ་གཞི་སྤྱིར་བཏང་མ་གཞི་ཅིག་ནང་པའི་ཤེས་ཡོན་མང་པོ་ཅིག་ང་ཚོའི་ཡིན་ཁྱེད་ཚོས་གཞན་དག་ཚོས་བེད་སྤྱོད་བྱེད་ཆོག་གི་མ་རེད་ཟེར་ལབ་ནས་ལབ་ས་གང་ཡང་ཡོད་མ་རེད། ད་གང་ལྟར་ཤེས་ཡོན་མང་ཆེ་གང་ལྟར་དེ་རུ་དམངས་གཙོ་དངོས་གནས་ཆགས་བསྡད་དུས་ག་ལ། དེ་ཡོད་དུས་ག་ལ་ད་ལྟ་ཚན་རིག་རང་ལ་ད་ཞེ་པོ་ཅིག་འགྱུར་བ་ཐེབས་ཡོད་རེད། ལྷག་པར་དུ་དེ་སྔ་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཤུགས་ག་ད་སྐུ་ལས་སྐྱོན་ཡ་གཅིག་དེ་ནུབ་ཕྱོགས་ཀྱི་ཚན་རིག་གི་འགྲོ་བ་མིའི་རྩ་བའི་རང་བཞིན་འགྲེལ་བཤད་བརྒྱབ་པའི་སྐབས་ལ་ཡ་བཟང་པོའི་ཡོན་ཏན་དེ་གྱིས་དེ་མིའི་རྩ་བའི་ཆ་རྐྱེན་ལ་ངོས་འཛིན་བྱེད་ཀྱི་ཡོད་མ་རེད། ག་ད་མིའི་མཐར་ཐུག་གི་བཤད་པ་བརྒྱབ་ཡོང་དུས་ག་ལ་མིའི་ཀུན་སྤྱོད་ཀྱི་མཐར་ཐུག་གི་བཤད་པ་བརྒྱབ་ཡོང་དུས་ག་ལ་དར་ཝིན་གྱི་ལྟ་བ་འཁྱེར་བྱས་ཨ་ནི་ག་ད། Survival of the fittest. གང་ལྟར་ཤུགས་ཆེ་ཤོས་དེ་རྒྱུན་གནས་ཡག་དང་ཨ་ནི་གཞན་ལ་འགྲན་སེམས་དང་ཨ་ནི་རང་དོན་འཁོར་རྒྱུག་དེ་གི་ད་མིའི་གི་ཀུན་སྤྱོད་ཀྱི་རྩ་བའི་མཐར་ཐུག་གི་བཤད་པ་དེ་འགྲེལ་བཤད་རྒྱག་གི་ཡོད་རེད་བ། དེ་རྒྱབ་ཀྱི་ཡོད་དུས་ག་ལ་ད་སྙིང་རྗེ་དང་གཞན་ཕན་གྱི་བློ་དེ་གི་དེ་ཁོ་དང་ཕྱོགས་འགལ་ཡིན་དུས་ག་ལ་ད་དེ་ཆོས་ལུགས་དང་དེ་འདྲའི་གི་ཐོག་ནས་བསླབ་སྐྱོར་རེད་མ་གཏོགས་རྩ་བའི་མིའི་རང་བཞིན་ལ་ཡོད་མ་རེད་ཞེས་བྱས། ཁོ་ཚོའི་ལངས་ཕྱོགས་འདིར་ད་དེ་ཕྱིས་དེ་སྐྱབས་མགོན་རིན་པོ་ཆེ་ཞེ་པོ་ཅིག་སྔ་ས་ས་ནས་ངོ་རྒོལ་གནང་བྱས་དེ་ཏག་ཏག་བསྡད་ཡོད་མ་རེད། གང་ལྟར་གཞན་ལ་འགྲན་སེམས་བྱས་རེད། གཞན་ལ་གང་ལྟར་རང་དོན་བྱས་དེ་ཚོ་དེ་མང་ཆེ་རྩ་བའི་མིའི་རང་བཞིན་ཆ་ཤས་རེད་དེ། ཡིན་ནའི་མིའི་ཆ་ཤས་ལ་ཡང་བཟང་པོའི་ཕྱོགས་འགལ་ཡོད་རེད། ལྷག་པར་དུ་གང་ལྟར་མིའི་རིགས་དེ་སྤྱི་ཚོགས་སེམས་ཅན་ཡིན་དུས་ག་ལ་སྤྱི་ཚོགས་སེམས་ཅན་དེ་གང་ལྟར་ཆུང་ཆུང་སྒང་ལ་འཚར་ལོངས་བྱས་པའི་སྒང་ལ་ཨ་མའི་བརྩེ་བ་ལ་དམིགས་བསལ་གྱི་ལྟོས་ཉེན་ཆགས་ཡོང་དུས་ག་ལ་དེའི་རྐྱེན་གྱིས་གང་ལྟར་རང་བྱུང་གི་གང་ལྟར་མི་ལ་ཡ་དེ་དང་འབྲེལ་བ་ཡོད་པའི་ཁྱད་ཆོས་ཅིག་ཚང་དགོས་ཀྱི་ཡོད་རེད། དེ་ཙང་བརྩེ་སེམས་དང་མཉམ་རོགས་བྱས་མཉམ་རུབ་བྱས་ད་དེ་ཚོ་དེ་ཀོ་པོ་རེ་ཤན་དེ་གི་དེ་མིའི་རྩ་བའི་རང་བཞིན་གྱི་འགྲེལ་བཤད་ཀྱི་ཆ་ཤས་ལ་ངོས་འཛིན་བྱེད་མ་ཐུབ་པས་ན་མིའི་ཤེས་པ་ཆ་ཚང་ཡོང་གི་མ་རེད་ཞེས་བྱས་སྐུ་མདུན་ནས་ཤུགས་ཆེན་པོ་གསུངས། ད་དེང་སང་རྩོད་པ་རྩོད་མཁན་ཡོད་མ་རེད། ད་80ནང་དུ་བ་ལ་ངས་ཁས་ལེན་བྱེད་ཀྱི་ཡོད་མ་རེད། ད་དེང་སང་2000ད་ཕལ་ཆེར་ལོ་10་15ཅིག་འགྲོ་གི་ཡོད་རེད། དེང་སང་ད་ལབ་མཁན་རེ་གཉིས་རེ་གཉིས་མ་གཏོགས་གཞན་སྙིང་རྗེ་དང་གཞན་ཕན་གྱི་བློ་དེ་གས་དེ་རྩ་བའི་མིའི་རང་བཞིན་གྱི་ཆ་ཤས་མ་རེད་ཧ་ལམ་ལབ་མཁན་ཡོད་མ་རེད། ད་དེ་ཚོ་ཚང་མ་སྐྱབས་མགོན་རིན་པོ་ཆེ་གི་གང་ལྟར་ཤུགས་རྐྱེན་གྱི་ཐོག་ནས་འགྱུར་བ་ཐེབས་པ་རེད། ད་ཡིན་ནའི་མ་གཞི་ད་སྐྱབས་མགོན་རིན་པོ་ཆེས་འདི་འདྲ་གསུང་གི་འདུག་ཟེར་བྱས་ཁོ་ཚོས་ཡིད་ཆེས་བྱས་ནས་དེ་ལག་ལེན་བསྟར་གྱི་མ་རེད་བ། ད་ཡིན་ནའི་འདི་ཉམས་ཞིབ་བྱས་ཡོང་དུས་ག་ལ་ཨ་ནི་གང་ལྟར་ཅིག་གཞན་ཕན་དང་གདུང་སེམས་ཀྱི་བློ་དེ་གས་དེ་ སྤྲ་སྤྲེའུའི་ནང་ལས་རྙེད་ཡོང་དུས་ག་ལ་སྤྲ་སྤྲེའུ་ལ་ཆོས་དང་བླང་དོར་སྐད་བཤད་ས་ཡོད་མ་རེད་བ། ད་དེ་ཁོ་རང་བྱུང་གི་ཐོག་ནས་ཡོང་གི་ཡོད་པ་ཅིག་འགྲེལ་བཤད་བརྒྱབ་དུས་ད་དེའི་ཐོག་ནས་ཤུགས་རྐྱེན་ཤུགས་ཆེན་པོ་ཐེབས་ཡོད་རེད། ཨ་ནི་གང་ལྟར་ནད་བཅོས་ཀྱི་ཐོག་ལ་ཡང་སྨན་རྫས་ཀྱི་སྨན་ལ་བརྟེན་མ་དགོས་པ། བློའི་ཐོག་ནས་བཅོས་ཐབས་ཀྱི་ཐོག་ལ་དེང་སང་དཔེར་ན་ཨ་རི་ཆ་བཞག་པ་ཡིན་ན། National Institute of Health། NIH གིས་ལོ་རེ་རེ་དྲན་པ་ཉེར་བཞག་དང་སྙིང་རྗེའི་སྒོམ་གྱི་ཉམས་ཞིབ་བྱེད་མཁན་ཚོ་ལ་ཡང་ས་ཡ་100་བརྒལ་ནས་བཏང་གི་ཡོད་རེད་ཁོང་ཚོས། ད་དེ་ཚོ་དེ་དཔེ་ལམ་ཁ་ཆེན་པོ་ཆགས་པ་རེད་བ། ད་དེ་གས་དེ་ཚང་མ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ཨ་ནི་ང་རང་ཚོ་ད་བོད་དོན་གྱི་བོད་མི་རིགས་དང་བོད་དོན་གྱི་ཐོག་ནས་བཤད་པ་ཡིན་ན། ད་དངོས་སུ་ད་སྐྱབས་མགོན་རིན་པོ་ཆེ་ཆེད་དུ་གཉེར་ནས་ད་དགོངས་པ་ད་ག་རང་བཞེས་ཀྱི་ཡོད་མ་རེད། ད་ཅིག་བོད་ཀྱི་འཐབ་རྩོད་དང་དེ་ཚོའི་ཐོག་ལ་ཡ་ཆེད་མངགས་ཕན་པའི་ཐོག་ཏུ་ཚན་རིག་པ་འདི་བགྲོ་གླེང་གནང་གི་ཡོད་མ་རེད། ཡོད་མ་རེད་དེ་ང་ཚོ་བོད་པའི་གཏམ་དཔེ་ལ་ཡ་བཟང་པོའི་ཞོར་ལ་ཡ་གང་ལྟར་ཅིག་ག་རེ་ཟ། ཇ་ཆང་ཟེར་དེ་རེད། ད་བཟང་པོའི་ཞོར་ལ་ཇ་ཆང་འདྲ་པོ་ཅིག་གིས་གང་ལྟར་ང་རང་ཚོ་བོད་པ་ལ་ཕན་ཐོགས་ཆེན་པོ་བྱུང་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་བོད་ལ་ཡ་སྔས་མ་སྔས་མ་རྒྱ་མི་ཚོས་ནི་བོད་ཀྱི་བོད་བརྒྱུད་ནང་བསྟན་འདི་རྨོངས་དད་རེད་ཟེར་བྱས། ཨ་ནི་ལྷ་མེད་པར་སྨྲ་བའི་ལྟ་བ་དང་དེབ་འདྲ་མི་འདྲ་མང་པོ་བཏོན། གང་ལྟར་ཁོ་ཚོས་གང་ཐུབ་ཐབས་ཤེས་ཤུགས་ཆེན་པོ་བྱས་ཡོད་རེད། ཐབས་ཤེས་ཤུགས་ཆེན་པོ་བྱས་ཡོང་དུས་ག་ལ་དེ་ལ་ལན་ཡག་ཤོས་དེ་ག་རེ་བརྒྱབ་ཡོད་རེད་ཟེར་ན། ཚན་རིག་པ་གནད་ཡོད་མང་པོ་རྡ་རམ་ས་ལ་ཆེད་མངགས་བཅར་བྱས་སྐུ་མདུན་ལྷན་རྒྱས་ལ་ཡ་མཉམ་ཞུགས་བྱས་བྱས་ནང་པ་ནས་ཚུར་བློ་སྐྱེད་ལེན་ཡག་གི་ཐབས་ཤེས་བྱས་པ་དེ་གིས། གང་ལྟར་ལན་ཆེ་ཤོས་དེ་རེད་བ། རེད་བ། ནི་ང་རང་ཚོ་བོད་ལ་ཆ་བཞག་པ་ཡིན་ན་བོད་ནང་ལོགས་ཡོད་མཁན་སློབ་སྦྱོང་ཡོད་དེ་མཁན་མང་པོ་ཅིག་གིས་ང་ལས་གང་ལྟར་འགའ་ཤས་ཀྱིས་བརྒྱུད་ནས་ལན་འབྱོར་སོང་། འདི་འདྲའི་གི་ཐོག་ནས་ཁོ་ཚོ་ལ་བོད་ལ་ཡ་སྤོབས་པ་ཡོང་གི་འདུག་སྤོབས་པ་སྐྱེ་གི་འདུག་དེ་བདེན་པ་རེད། གང་ལྟར་བོད་ཀྱི་རིག་གཞུང་གི་རྩ་བའི་ཆ་ཤས་གལ་ཆེ་ཤོས་ཅིག་ནི་བོད་བརྒྱུད་ནང་བསྟན་འདི་རེད། བོད་བརྒྱུད་ནང་བསྟན་འདི་ནི་སྐྱབས་མགོན་རིན་པོ་ཆེ་བཀའ་གནང་བ་ནང་བཞིན་གྱི་ནཱ་ལེནྡྲ་ནས་ང་ཚོ་བོད་ལ་ལེན་རྒྱུ་རེད། ཨ་ནི་བོད་ལ་ཡ་ནཱ་ལེནྡྲ་ནས་ལེན་པ་དེ་གཅིག་པོ་བདག་པོ་བརྒྱབ་བྱས་ང་ཚོ་འགྲེམས་སྟོན་ཁང་ནང་ལ་བཞག་པ་ནང་བཞིན་མ་རེད། གདན་ས་ཆེ་ཁག་བཤད་གྲྭ་ཁག་ཆོས་བརྒྱུད་ཚང་མ་གིས་གང་ལྟར་ཅིག་དངོས་གནས་དྲང་གནས་སློབ་གཉེར་གྱི་དེ་བྱས་བྱས་ནི་བོད་ཀྱི་ལོ་རྒྱུས་ནང་ལོགས་ལ་འཇམ་མགོན་ས་སྐྱ་པཎྜི་ཏ་རེད། ཨ་ནི་རྗེ་བླ་མ་ཙོང་ཁ་པ་ཆེན་པོ་རེད། ཨ་ནི་བོད་ཀྱི་མཁས་པ་མང་པོ་ཕྱྭ་པ་ཆོས་ཀྱི་སེང་གེ་རེད། ཅིག་བོད་པ་གཏམ་དཔེར་ན་བསྡུས་གྲྭ་དེ་ཚོ་རེད། དེ་བོད་པ་རང་གིས་བཟོས་ཡོད་རེད་བ། དེ་འདྲའི་གི་ཐོག་ནས་ཨི་ནོ་ཝེ་ཤན་གསར་གཏོད་མང་པོ་བྱུང་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཡ་གང་ལྟར་བོད་གང་ལྟར་རིག་གཞུང་འདི་གི་ཕྱུག་པོ་ཡིན་པ་དང་དེ་ལ་ཡ་འཛམ་བུ་གླིང་སྤྱིའི་སྡིངས་ཆའི་སྒང་ལ་ཡ་ཆེ་མཐོང་ཡོད་པ་དང་དེ་ཚོ་དེ་དངོས་གནས་དྲང་གནས་གང་ལྟར་ཤུགས་རྐྱེན་ཅིག་ཐེབས་པ་རེད། ད་ནི་ཕལ་ཆེར་ལོ་ཕལ་ཆེར་20་15་ཙམ་གོང་ལ་རེད། ང་ད་ལྟ་མེག་གིལ་ལ་ཡ་མཐོ་སློབ་ལ་ཡ་ཁོ་ཚོ་ད་ལྟ་རྒྱ་གར་མཁས་པ་ཁ་ཤས་ཅིག་ཚོགས་འདུ་ཅིག་ཚོགས་སོང་། ཁོ་རང་ཚོ་ནང་ཁུལ་རྐྱང་རྐྱང་དེ་རེད་ཤག་དེ་ལ་རྒྱ་གར་ད་ནི་ནིའུ་ཇར་སི་ལ་ཡོད་པའི་རྒྱ་གར་རྒྱུ་ཆེན་ཅིག་ཡོད་རེད། ཁོ་རང་གིས་སྦྱིན་བདག་བྱས་བྱས། ཁོ་ཚོ་དེ་ང་དེ་ལྟར་ཚོགས་འདུ་ལ་ད་མེད། ཁོ་རང་ཚོ་གཙོ་བོ་རྒྱ་གར་སྐོར་རེད་ཤག་ཨ་ནི་དེ་ཁ་ལག་བཟས་པའི་སྐབས་ཅིག་ལ་ཡང་ང་ཡིན་གཅིག་མིན་གཅིག་ཡོང་རོགས་བྱས་ནས་བོད་དེ་སྔ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་ཡིན་པའི་སྒྲུབ་བྱེད་དང་གསལ་བཤད་ག་རེ་ཡོད་རེད་ཟེར་ཁོ་ཚོ་ནང་ཁུལ་སྐད་ཆ་བཤད་རོགས་བྱས་ཙང་ངས་ཕྱིན་པས། དེ་སྐོར་ཅིག་པབ་ལིག་འདི་མ་རེད་བ། འོ་དེ་དུས་ཡོད་ནས་ངས་དེ་པི་རེ་ཛེན་ཊེ་ཤན་རོབ་ཙམ་བྱས། འདི་གཞུག་གུ་ང་ཚོ་བྱ་རོགས་བྱས་ཙང་ཁོ་ཚོ་སྐད་ངས་གཅིག་གཉིས་ཅིག་ང་སྐད་ཆ་དེ་དྲིས་སོང་། རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ལྷག་པར་དུ་མཐོ་སློབ་ཁག་ནུབ་ཕྱོགས་ཡུ་རོབ་དང་ཨ་རི་དུ་བ། ཅིག་ནང་པའི་ལྟ་གྲུབ་དེ་ཚན་རིག་གི་སྡེ་ཚན་དང་ལྟ་གྲུབ་ཀྱི་སྡེ་ཚན་གཉིས་ཀ་ནང་ཚུད་ཤག་ཕི་ལོ་སོ་ཕི་ནང་ལ་འདུག་སའེན་སི་ནང་ལ་འདུག་ང་ཚོ་ཧིན་དུའི་ལྟ་གྲུབ་དེ་ག་དེ་ཆོས་ཀྱི་སྡེ་ཚན་དང་སྐད་ཡིག་གི་སྡེ་ཚན་ནང་ལ་མ་གཏོགས་ཚན་རིག་དང་ལྟ་གྲུབ་སྡེ་ཚན་ནང་སླེབས་ཐུབ་མི་འདུག་དེ་ག་རེ་བྱས་པ་རེད་ཟེར་གྱི་འདུག་དེ་ནས་སྐྱབས་མགོན་རིན་པོ་ཆེ་ཚོས་ག་རེ་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་གང་ལྟར་ཚན་རིག་པ་མཉམ་པོ་བགྲོ་གླེང་གནང་། ལྟ་གྲུབ་པ་སྨྲ་བ་མཉམ་པོ་བགྲོ་གླེང་གནང་པའི་སྐབས་ལ་ཡ་ཆོས་སྤེལ་ཡག་གི་དགོངས་པ་རྩ་ནས་བཞེས་ཀྱི་ཡོད་མ་རེད། ཅིག་ནཱ་ལེནྡྲའི་གང་ལྟར་རིག་གཞུང་ཕྱུག་པོ་འདི་གྱད་དེ་བོད་ལ་ཡ་སླེབས་པ་ཡིན་ཙང་། ཨ་ནི་བོད་ཀྱི་རིག་པ་རྩལ་འདོན་བྱས་བྱས་མཚན་ཉིད་ཀྱི་ཐོག་ལ་གཏན་འབེབས་བྱས་བཞག་པ་འདི་གྱད་དེ་བགྲོ་གླེང་གནང་པའི་སྒང་ལ་རིམ་པ་ད་གའི་སྒང་ལ་ཕེབས་ཀྱི་ཡོད་དུས་སྒང་ལ། ནུབ་ཕྱོགས་པ་ཚན་རིག་གི་སྡེ་ཚན་དང་ལྟ་གྲུབ་སྡེ་ཚན་ཚོ་དེ་བཞིན་ནང་པ་མཉམ་པོ་བགྲོ་གླེང་བྱས་པའི་སྒང་ལ་བྱེད་བདེ་པོ་ཡོད་རེད་ཟེར་ལབ་ཡོད། ཁོ་ཚོ་དེ་ཚོ་མཐོང་ཚུལ་འདུག་བ། ད་ང་ཚོ་བོད་པ་ཚོ་དོ་སྣང་བྱེད་ཀྱི་མ་རེད་བ། ད་ཅིག་ཨ་མ་ཡིན་ཤག་དང་ནུ་མ་ནུ་ཤག་ཟེར་བ་ཅིག་མ་གཏོགས། ད་ཡིན་ནའི་ཕྱིའི་བལྟས་དུས་སྒང་ལ་དེ་འདྲ་མཐོང་གི་ཡོད་ས། དེ་ཙང་ངས་ཅིག་བོད་པའི་མི་རིགས་ཀྱི་ལྟ་བ་རེད། འདི་ག་ད་མི་རིགས་ཀྱི་ལྟ་བ་དེ་དགོས་ཀྱི་ཡོད་རེད། ད་ང་ཚོ་ཡག་ཤོས་ཡིན་གཞན་དག་སྡུག་ག་རེད་ཟེར་ལབ་ཡ་ཡོད་མ་རེད་བ། ཡིན་ནའི་སོ་སོ་རང་གི་མི་རིགས་ཀྱི་ལྟ་བ་ཅིག་དགོས་ཀྱི་ཡོད་རེད། མི་རིགས་ཀྱི་ལྟ་བ་དེ་གཞི་བཞག་ས་ཅིག་དགོས་རེད་བ། ད་ལྟ་བ་སྐྱེ་ཡག་གི་གཞི་ཅིག་དགོས་རེད་བ། སྤོབས་པ་སྐྱེ་ས། དེའི་ཐོག་ལ་ངས་འདུག་བལྟས་པས་ན་སྐུ་མདུན་གྱི་ཚན་རིག་པ་མཉམ་པོ་བགྲོ་གླེང་ཤུགས་ཆེན་པོ་གནང་ཡ་དེ་གི་ཕན་ཞེ་པོ་ཅིག་ཐོགས་ཡོད་དྲན་གྱི་འདུག་ཏན་ཏན་ཕན་ཐོགས་ཡོད་རེད། དཔེར་ན་ཆ་བཞག་པ་ན་ལོ་ཕལ་ཆེར་10་ཙམ་ཅིག་གོང་ལ་ཡ་12་ཙམ་ཅིག་གོང་13་14་ཡིན་པ་ཡོད། ཕུ་རུ་ཅིག་ལ་ང་ད་ལྟ་ཕྱི་རྒྱལ་ཅིག་རྒྱ་ནག་དང་འབྲེལ་བ་ཤུགས་ཆེན་པོ་ཁོ་རང་ང་སྐད་ཆ་དྲིས་སོང་། ཨ་ནི་རྒྱ་ནག་ལ་ཡ་ཁོ་ཚོ་དེ་དུས་ནང་པ་དང་ཚན་རིག་གི་ཚོགས་འདུ་ཅིག་ཚོགས་ཡ་རེད་ཤག་ ཚོགས་འདུ་ཚོགས་ཡོང་དུས་སྐབས་ལ་ཡ་མོ་རང་དེ་དུས་ད་ལྟ་པེ་ཅིང་ཡུ་ནི་ཝར་སི་ཊི་ལ་ཡ་དབྱིན་ཇི་བསླབ་མཁན་རེད་ཤག་ཨ་ནི་ཁོང་ཚོ་དེ་ད་ཚན་རིག་གི་ཚོགས་འདུ་ཚོགས་ཡ་ཡིན་ཙང་ཨ་ནི་དེའི་གི་རྒྱབ་ལྗོངས་ཀྱི་ཚོགས་ལ་ཡ་སྔོན་ལ་ཡ་གང་ལྟར་ཅིག་ལོ་རྒྱུས་ཀྱི་ཐོག་ནས་གསལ་བཤད་བྱས་ཅིག་ཡིག་ཆ་ཅིག་བྲིས་རོགས་ཟེར་གྱི་འདུག་ས། མོ་རང་ཉམས་ཞིབ་བྱས་པའི་སྐབས་ལ་ཡ་ད་དེ་ནང་ལ་སྐུ་མདུན་འབྲེལ་བ་ཤུགས་ཆེན་པོ་ཞུ་ཆོག་རེད་བ། སེམས་དང་སྲོག་དང་སྐུ་མདུན་འབྲེལ་བ་ཤུགས་ཆེན་པོ་ཞུ་ཡོད་དུས་སྐབས་ལ་ཁོ་རང་མོ་རང་གི་མཐའ་མའི་ཅིག་སྔོན་འགྲོ་གི་དཔྱད་པ་བྱས་ཚར་བའི་གྲུབ་དོན་དེ་བསྟན་བྱས། འདི་ནང་ལོགས་ལ་ནི་སྐུ་མདུན་མཚན་མང་པོ་ཞུ་འདུག་ཟེར་གྱི་འདུག་ས། ད་སྐུ་མདུན་མཚན་མ་སྨོས་ན་ནང་པ་དང་ཚན་རིག་གི་ལྟ་གྲུབ་ཀྱི་ལོ་རྒྱུས་ཀྱི་ཐོག་ནས་སྐད་བཤད་ས་བསྡད་མི་འདུག་ཅེས་ལབ་ཡིན་ས། ད་དེ་མ་ན་བྱས་ཡོད་མ་རེད་ཟེར་གྱི་འདུག་ས། དེ་དུས་ད་ལྟ་པེ་ཅིང་ཡུ་ནི་ཝར་སི་ཊི་རང་གི་གང་ལྟར་གཏན་འབེབས་བྱེད་རྒྱུ་གི་དེ་དུས་དེབ་ཅིག་གི་ནང་ལོགས། དུས་དེབ་ཟེར་ནས་ད་གང་ལྟར་ཁོ་རང་ཚོའི་པེ་པར་ཅིག་ནང་ལོགས་ལ་མཱིན་ཨེན་ལའིཕ་དང་སྐུ་མདུན་མཚན་དངོས་སུ་རང་བཏོན་འདུག་བ། དེ་འདྲའི་དེ་རྒྱ་མི་ཁོང་ཚོས་དོ་སྣང་བྱེད་ཀྱི་ཡོད་རེད། ད་དེ་ཡིན་དུས་ག་ལ་ཅིག་བོད་པ་ཚོ་སོ་སོའི་མི་རིགས་དང་རིག་གཞུང་ལ་སྤོབས་པ་དང་རྒྱ་མིའི་ངོས་ནས་ཡིན་ནའི་གང་ལྟར་རྣམ་དཔྱོད་ཡོད་མཁན་དང་ཤེས་ཡོན་ཡོད་མཁན་ཚོ་དེ་ལ་དོ་སྣང་བྱེད་དགོས་ཆགས་ཀྱི་ཡོད་རེད་བ། དེ་ཚོ་དེ་ཡང་ངས་ད་སྐྱབས་མགོན་རིན་པོ་ཆེ་གིས་ད་ཆེད་དུ་མི་རིགས་དང་དེ་ཚོའི་ཐོག་ལ་དགོངས་པ་བཞེས་ཀྱི་ཡོད་མ་རེད། དེ་ཡིན་ནའི་གང་ཞོར་ལ་ཁེ་བཟང་ཅིག་མཉམ་པོ་རག་གི་ཡོད་རེད་བ། ཨ་ནི་གདན་ས་ཁག་ལ་ཆ་བཞག་པ་ཡིན་ནའི་ཕྱིས་སུ་ད་ལྟ་ཚན་རིག་སློབ་ཚན་བཙུགས་བྱས། དེ་ག་ལ་གང་འཚམ་དེ་བྱེད་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་རྩ་བའི་ད་ལྟ་ཚན་རིག་ཆེད་མངགས་སློབ་སྦྱོང་བྱེད་དགོས་འདུག་གསུང་དགོས་རྒྱུ་མཚན་གཅིག་དེ་དགོངས་པ་ག་རེ་བཞེས་ཀྱི་ཡོད་རེད་ཟེར་ན། གཅིག་སྲོལ་རྒྱུན་གྱི་རིག་གནས་དང་སྲོལ་རྒྱུན་གྱི་ག་ད་ཅིག་ད་ལྟ་གྲུབ་དང་དེ་ཚོ་བྲིས་ཏེ་དུས་དང་བསྟུན་བྱས་འགྱུར་བ་ཏོག་ཙམ་ཏོག་ཙམ་བཏང་མ་ཐུབ་པ་ཡིན་ན། ནམ་ཞིག་ཅིག་ལ་མེད་པ་ཆགས་འགྲོ་གི་རེད་བ། ད་ཁོ་སྤྱིར་བཏང་མ་གཞི་འདི་སྐྱེ་དངོས་རིག་པའི་ཨེ་ཝོ་ལུ་ཤུན་ནང་ལོགས་ལ་བལྟས་པ་ཡིན་ན་ཨེ་ཝོ་ལུ་ཤུན་གྱི་ནང་ལོགས་ལ་ཡ་དུད་འགྲོའི་རིགས་ས་གནས་དུས་ཀྱི་འགྱུར་བ་དང་ཨེ་ཌེབ་བྱེད་མ་ཐུབ་པ་ཡིན་ན་ཤི་འགྲོ་གི་ཡོད་རེད་བ། ད་འདི་ཉེན་ཁ་ཡོད་རེད། དེ་སྔོན་མ་ད་ལྟ་སྐྱབས་མགོན་རིན་པོ་ཆེ་ཨ་རི་ཕེབས་པའི་སྐབས་ལ་ཡ་ཡུལ་མི་དེ་འདྲས་མང་པོ་ཅིག་མཉམ་པོ་བཀའ་མོལ་ཤུགས་ཆེན་པོ་གནང་ཡོད་རེད། གང་ཚོད་ཡུལ་མི་མང་པོ་ཅིག་གིས་ས་གནས་སོ་སོ་ལ་ཡ་ཕྱིའི་སྐད་ཡིག་དེ་དབྱིན་ཇི་དང་ཨ་ནི་རིག་གཞུང་དེ་ནུབ་ཕྱོགས་པའི་རིག་གཞུང་ཡིན་དུས་ག་ལ་སོ་སོའི་མི་རིགས་ནང་གི་སྤུ་གུ་དེ་གྱད་དེ་ཨ་ནི་དུས་རབས་རྗེས་མའི་མི་དེ་གྱད་དེ་སོ་སོའི་རིག་གཞུང་ལ་ཡ་འབྲེལ་བ་བརླག་ཡ་དང་ཨ་ནི་ཞེན་པ་བརླག་ཡ་དེ་འདྲའི་ཐོག་ནས་སེམས་འཚབ་ཡོད་རེད། ད་ང་ཚོ་བོད་ལ་གཅིག་པ་རེད་བ། ད་ལྟ་ད་སྟབས་ཡག་པ་ཅིག་ལ་ད་ལྟ་བོད་རང་ལ་ཡ་བོད་དང་རྒྱ་མི་བྱས་པས་ན་བོད་མཐོ་སྒང་རང་གི་ས་ཆ་དེ་སྒང་ལ་ཡ་ད་ལྟའི་ཆ་ལ་བྱས་ན་བོད་པ་མང་ཉུང་ཨའུ་ཙི་ཡག་པོ་ཡོད་རེད། ད་ཡིན་ནའི་ད་ལྟ་སློབ་པ་ཁག་ཚོ་བཀའ་མོལ་གནང་པའི་སྐབས་ལ་སྐྱབས་རྗེ་སྐྱབས་མགོན་རིན་པོ་ཆེ་བཀའ་འདྲི་ཅིག་གནང་སོང་། དེ་དུས་ད་ལྟ་ཨ་རི་ལ་རེད། ཁོང་ཚོ་ཨ་ནི་ཁྱེད་རང་ཚོ་སློབ་པ་ད་འདྲ་མི་འདྲ་མང་པོ་ཞེ་པོ་ཅིག་འདུག་ཨ་ནི་ཁྱེད་རང་ཚོ་ཡི་གེ་ཡོད་མཁན་ག་ཚོད་ཡོད། མང་ཆེ་ལ་ཡི་གེ་མི་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེ་ཡི་གེ་མེད་ན་བརླག་གི་མ་རེད་གསུངས་སོང་། མི་ཐོག་ཁ་ཤས་ཅིག་རེད། སྔོན་ལ་ཡ་སོ་སོའི་སྐད་དེ་ཡིག་ཐོག་སྒང་ལ་ཕབ་པ་བྱེད་དགོས་རེད། དེ་ནས་ད་ནི་ལྷོ་ཨ་མི་རི་ཀ་ནས་ཡིན་པའི་སློབ་དཔོན་དེ་ཅིག་འདུག་ཁོང་ཚོ་ཁོ་རང་ཚོ་ཚོགས་འདུ་ཚོགས་བྱས་གང་ལྟར་ཅིག་རིག་གཞུང་དང་དེ་རྒྱུན་གནས་ཡོང་ཡ་དོན་དག་ལ་ཕྱི་ལ་རྩ་ནས་འབྲེལ་བ་མ་བྱེད་རྒྱུ་ཐག་གཅོད་བྱས་མིན་གསུངས་སོང་། ལབ་ཞུས་སོང་། སྐྱབས་མགོན་རིན་པོ་ཆེ་འདི་ཡག་པོ་ཡོད་མ་རེད་གསུངས་སོང་། དེ་ཉི་མ་གཅིག་ལ་ཁྱེད་རང་ཚོ་ཆ་ཚང་རང་ཤི་རྒྱབ་ཆགས་འགྲོ་གི་རེད། འཛམ་བུ་གླིང་ཕྱི་ལ་ཡ་དཔེ་མིག་བཙུམ་བྱས་གཡོལ་འགྲོ་ས་ཁོ་རང་ཡོད་མ་རེད། དུས་ཀྱི་འགྱུར་བའི་ཐོག་ནས་ཅི་ཐུབ་ཐུབ་ཀྱིས་གང་ལྟར་དེ་རིག་གཞུང་ལས་གང་ལྟར་སྙིང་པོ་དང་ཨ་ནི་ཅིག་ཆ་ཤས་འགའ་ཤས་ཕྱི་དང་ནང་གི་དབྱེ་འབྱེད་བཏང་བྱས་རིག་གཞུང་གི་ཆ་ཤས་འགའ་ཤས་དཔེ་འོས་འཛིན་མི་བྱེད་ཨུ་ཚུགས་བརྒྱབ་བྱས་དེ་ཚོས་དེའི་ཚེ་དེའི་དུས་ཀྱི་དུས་དང་གནམ་གཤིས་དང་མང་པོ་ཅིག་ལ་བསྟུན་བྱས་ཆ་ཤས་འགའ་ཤས་ཡོད་རེད། ད་རིག་གཞུང་གི་སྙིང་པོ་དེ་གྱད་དེ་བདག་པོ་བརྒྱབ། ཚང་མ་ཨུ་ཚུགས་བརྒྱབ་བྱས་རྩ་ནས་བྱེད་ཀློག་གི་མེད་ཟེར་ལབ་ན། ཁུངས་འཁྱོལ་གི་མ་རེད་གསུངས་སོང་། དེ་དུས་ད་མི་ལ་གསུངས་པ་ནང་བཞིན་སྐུ་མདུན་ང་རང་ཚོ་བོད་པ་ལས་ད་ག་རེ་དགོངས་པ་ད་ག་བཞེས་ཀྱི་ཡོད་རེད། གང་དེང་རབས་དང་མཐུན་པའི་ཐོག་ནས་འགྲོ་ཐུབ་པ་ཅིག་དགོས་ཀྱི་ཡོད་རེད་པ། འདི་ཙང་ཅིག་དགོན་སྡེ་ཁག་རེད། བོད་བརྒྱུད་ནང་བསྟན་རྒྱུན་གནས་ཀྱི་ཆེད་དུ་ཚན་རིག་དང་དེ་ཚོའི་ཐོག་ལ་ཡང་དོ་སྣང་བྱས་པ་དེ་གི་ཐོག་ནས་ཏན་ཏན་ཁྱད་པར་ཡོད་རེད་ལགས། ལགས་རེད། ད་དགེ་བཤེས་ལགས། བྱམས་བརྩེ་ལག་བསྟར་ཟེར་ཡ་ཅིག་ཡོད་རེད་བ། ལགས། དེང་སང་གི་དུས་ཚོད་ལ་ཡ་ལགས་རེད། ད་ཅིག་ལགས་རེད། ཧ་ཅང་འགྲན་བསྡུར་ཆེན་པོ། ལགས་རེད། ཅིག་འགྲན་སེམས་ཆེན་པོ་ཅིག་ལགས་རེད། དེ་འདྲས་ཀྱི་ལགས་རེད། ད་ཡར་རྒྱས་གང་ཅིའི་ཐད་ནས་དེ་འདྲས་དེ་ད་ཅིག་འདིའི་སྒང་ལ་ད་འཛམ་གླིང་ཕྱོགས་ག་ས་ནས་བལྟས་པ་ཡིན་ནའི་ཅིག་དམག་དང་ལགས་རེད། རྩོད་རྙོག་རྒྱ་ཆེ་ཆུང་མི་འདྲ་བ་ཅིག་ཡོང་གི་ཡོད། དེ་ཚོ་ཅིག་ལྟ་དུས་ནས་ཧ་ལམ་ད་དུས་རབས་རྗེས་མ་དེ་ལ་མི་རབས་གསར་པ་ལ་བསམ་བློ་བཏང་གི་མེད་པ་བཟོ་འདྲ་བོ་ཅིག་ལགས་རེད། ལགས་རེད། ལགས་རེད། ཡང་ཕྱོགས་གཅིག་ལ་ལྟ་དུས་ནི་དཔལ་འབྱོར་གྱི་ཡར་རྒྱས། འཕྲོད་བསྟེན་ལ་དོ་སྣང་ཅིག་ཨ་ནི་ག་རེ་ཟེར་དགོས་རེད། ཨིན་ཀླུ་སིབ་ཡིན་ཟེར་ནས་ད་ལགས་ཅིག་རེད། ཚང་མ་མཉམ་བསྲེས་ཀྱི་ལགས་རེད། སྤྱི་ཚོགས་ཅིག་བསྐྲུན་ཡ་དང་དེ་འདྲས་ཀྱི་ཐོག་ལ་ཡང་ཅིག་བསམ་བློ་བཏང་ཡ་དང་འཆར་གཞི་མང་པོ་ཞིག་བསྒྲིགས་ཡོང་དུས་ཡང་ཅིག་དུས་རབས་གཞན་པ་གསར་པ་ཅིག་དང་མི་རབས་གསར་པ་ཅིག་ལ་ཡང་ཨ་ནི་ཡང་ཅིག་བསམ་བློ་བཏང་གི་ཡོད་པའི་བཟོ་འདྲ་བོ་ཞིག་ད་ལགས་རེད། དེ་ཨའི་རོ་ནི་ཞུ། ལགས་རེད། ལགས་རེད། དེ་འདྲས་ཀྱི་སྤྱི་ཚོགས་ཅིག་གི་ནང་ལོགས་ལ་ཡང་ བྱམས་བརྩེ་རྒྱུན་རིང་པོ་ཐོག་ནས་ལག་བསྟར་བྱེད་ཡ་དང་། ལྷག་པར་དུ་ཨ་ནི་ཅིག་ནང་པའི་ཆོས་ནས་གསུངས་པའི་གི་ད་ལྟ་ནང་པའི་ཚན་རིག་གསུང་ཡ་འདིའི་གི་ཡ་ད་ཅིག་ང་ཚོ་ད་ལྟའི་དུས་ཚོད་འདི་ལ་ཡ་རན་པོ་ག་ག་ཅིག་ད་ག་རེ་ཟེར་དགོས་རེད། ལག་བསྟར་ལས་སླ་པོ་ཅིག་ག་འདྲས་རེད། མི་དཀྱུས་མ་ཅིག་གི་མི་ཚེ་ནང་ལོགས་ལ་ཡ། ད་ད་ལྟ་འཛམ་བུ་གླིང་ས་གནས་ག་ས་ག་ལ་ཡ་གང་ལྟར་ཅིག་ཏོག་ཙམ་ཅིག་རང་ཤེད་གཙོ་བོ་བྱེད་ཡ་གང་ལྟར་དེ། ད་དབྱིན་ཇི་སྐད་ཆ་ལ་tribalism ཟེར་དེ་རེད་བ། ད་དེ་ཡོང་བསྡད་ཀྱི་ཡོད་རེད། ད་ཡོང་ཡས་དེ་ཕྱེད་ཀ་ད་ཡང་ཁག་ཡོད་མ་རེད། ད་འཛམ་བུ་གླིང་ལ་འགྱུར་བ་ཞེ་པོ་ཅིག་ཐེབས་བྱས་གོ་ལ་གཅིག་གྱུར་ཆགས་ཡོང་དུས་ག་ལ། ཨ་ནི་ས་གནས་སོ་སོའི་ནང་ལོགས་ལ་ཡ་འགྱུར་བ་ཆེན་པོ་འགྲོ་ཡོང་དུས་ག་ལ། མི་རྒན་པ་ཚོ་ད་ཞེ་པོ་ཅིག་འགྱུར་བ་འགྲོ་གི་འདུག་ག་རེ་བྱས་ནས་སོ་སོའི་ལུང་པ་སོ་སོས་ངོ་མ་ཤེས་ཡ་ཆགས་ཡ་གི་ཉེན་ཁ་འདུག་བསམ་བསམ་གི་ཞེད་སྣང་བྱེད་མཁན་ཡོད་རེད། ལྷག་པར་དུ་ཡུ་རོབ་ཁུལ་ལ་ཡ་ས་གནས་མང་པོ་ཅིག་ནས་མི་བཙན་བྱོལ་བ་ཤུགས་ཆེན་པོ་སླེབས་ཡོང་དུས་ག་ལ། ཨ་ནི་ས་གནས་ཁོ་རང་གི་ཅིག་རྣམ་འགྱུར་དང་། ཨ་ནི་ས་གནས་སོ་སོའི་རིག་གཞུང་གི་རྣམ་འགྱུར་དང་མང་པོ་ཅིག་ལ་ཡ་སྐད་དང་མང་པོ་ཅིག་ལ་འགྱུར་བ་འགྲོ་དུས་ག་ལ་མ་སྐྱིད་པ་ཡོང་གི་ཡོད་རེད་བ། ད་འདི་ཁོ་མིའི་ཆོས་ཉིད་རེད། གང་ལྟར་ཅིག་ཕྱི་ལོགས་ནས་གང་ལྟར་སོ་སོའི་རིག་གཞུང་དང་ངོ་བོ་བརླག་ཡས་ཀྱི་རྐྱེན་བྱེད་མཁན་བྱུང་ཡོད་ན། དེ་ལ་ཡ་གང་ལྟར་ཅིག་ཞེད་སྣང་གི་ཐོག་ནས་གདོང་ལེན་བྱེད་ཡས་དེ་མིའི་གཤིས་ཀ་རེད། ད་ཨ་རི་ཙམ་མ་རེད། ད་ཨ་རི་ནང་ལོགས་ལ་ད་ལྟ་འདི་ཐོག་ནས་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་རེད། ཨ་ནི་ཡུ་རོབ་ནང་ལ་དེ་ག་ཉིད་ནས་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་རེད། རིམ་པས་རྒྱ་གར་ནང་ལ་ད་ཡོང་བསྡད་ཀྱི་འདུག་བ། ད་འདི་གང་ལྟར་ད་ལྟའི་དུས་ཚོད་ཀྱི་འཛམ་བུ་གླིང་གི་གནས་ཚུལ་ཅིག་རེད། གང་ལྟར་ལྷག་པར་དུ་འཛམ་བུ་གླིང་གི་དེང་སང་གི་དུས་ཚོད་ཀྱི་འགྱུར་བ་དེ་འགྱུར་བ་སྔས་མ་ནང་བཞིན་མ་འདྲ་བར་མགྱོགས་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད་བ། ད་མགྱོགས་པོ་ཞེ་པོ་ཅིག་འགྲོ་དུས་ག་ལ་རྗེས་ལུས་ཐེབས་མཁན་གྱི་མང་པོ་ཡོང་གི་དུས་ག་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ད་ཡིན་ནའི་སྐྱབས་མགོན་རིན་པོ་ཆེས་ག་རེ་གསུང་གི་ཡོད་རེད་ཟེར་ལབ་ན། དུས་རབས་20པའི་སྨད་དང་21པའི་འགོ་སྟོད་ཀྱི་འཛམ་བུ་གླིང་གི་དཀའ་ངལ་མང་པོ་ཅིག་རྒྱལ་ཁབ་སོ་སོ་རེ་རེའི་ཐོག་ནས་སྒེར་གྱི་ཐོག་ནས་སེལ་ཐུབ་ཡ་ཡོད་མ་རེད། དཔེར་ན་ད་ཁོར་ཡུག་སྲུང་སྐྱོབ་རེད། ཨ་ནི་ཅིག་དམག་རེད། ཨ་ནི་དཔལ་འབྱོར་རེད། དེ་ཚོ་མང་པོ་ཅིག་ལ་ཡ་ད་རྒྱལ་ཁབ་ག་ཚོད་སྟོབས་ཆེ་བ་ཡིན་ནའི་གཅིག་པོ་གཅིག་ཁུངས་འཁྱོལ་མེད་དུས་ག་ལ། ཕན་ཚུན་མཉམ་རུབ་བྱེད་ཡ་གི་ཀོ་པོ་རེ་ཤན་བྱེད་ཡ་གི་དུས་ཚོད་སྒང་སླེབས་ཡོང་དུས་ག་ལ། ད་དེ་ལ་ཡ་ཅིག་མི་གཅིག་གྱུར་གྱི་ལྟ་བ་ཅིག་ངེས་པར་དུ་མེད་ན་ལྕགས་ཟིང་པོ་བྱེད་ཀྱི་རེད་ཟེར། ད་སྐྱབས་མགོན་རིན་པོ་ཆེ་གི་རྩ་བའི་དགོངས་པ་བཞེས་སྟངས་འདི་རེད། ད་རེད་དེ་ཡིན་ནའི་གང་ལྟར་ཅིག་མི་སྒེར་གྱི་ཐོག་ནས་གང་ལྟར་སྐྱབས་མགོན་རིན་པོ་ཆེས་བཀའ་གནང་གི་ཡོད་རེད། དཔེར་ན་སྙིང་རྗེ་དང་བྱམས་བརྩེ་དེ་ཚོ་ལག་བསྟར་བྱས་པ་ཡིན་ན་ཁེ་བཟང་དང་པོ་སོ་སོར་རག་གི་རེད། རེད་བ། སོ་སོས་བརྩེ་སེམས་སྙིང་རྗེ་འཁྱེར་བྱས་གཞན་ལ་གཞན་ཕན་རོགས་པ་བྱས་པ་ཡིན་ན་དངོས་སུ་ཕ་གིར་ཕན་ཐོགས་ཀྱི་ཡོད་དམ་མེད་ཟེར་མཁན་དེ་ཕྱིའི་རྐྱེན་མང་པོ་ཅིག་ལ་ལྟོས་ཀྱི་ཡོད་རེད་བ། སོ་སོའི་ངོས་ནས་རང་དོན་ཁོག་བཅུག་མ་བྱས་པ་བྱས་དངོས་གནས་དྲང་གནས་ཀྱི་བརྩེ་སེམས་གང་ལྟར་བྱམས་བརྩེ་སྐྱེས་བྱས་བསམ་བློ་ཅིག་འཁོར་བ་ཡིན་ན། དེ་རྐྱང་ཉིད་ནས་གང་ལྟར་ཁ་ཐུག་དེ་སོ་སོ་ལ་སེམས་ཀྱི་བདེ་སྐྱིད་དང་མང་པོ་ཅིག་དེ་ལ་ཡོང་ཚར་བ་ཡིན་ཙང་། དེ་ཡང་མང་པོ་ཅིག་གིས་བྱམས་བརྩེ་ལག་བསྟར་བྱས་ལབ་དུས་ག་ལ་རང་དོན་ཚང་མ་བློས་བཏང་དགོས་རེད་ཟེར་ཞིག་གོ་གི་འདུག་བ། ད་དེ་ནུབ་ཕྱོགས་ལ་ཡང་དེ་གོ་ནོར་ཤུགས་ཆེན་པོ་ཡོད་རེད། ཅིག་བོད་པ་དང་ནང་པ་ཚོ་ལ་ཡང་དེ་གོ་ནོར་ཡོད་མ་རེད། གང་ཡིན་ཟེར་ན། ང་ཚོ་ཞལ་འདོན་འདོན་པའི་སྒང་ལ་བདག་དང་སེམས་ཅན་ཐམས་ཅད་ཟེར་ལབ་ཀྱི་ཡོད་རེད་བ། ཅིག་གང་ལྟར་སེམས་ཅན་ཐམས་ཅད་སངས་རྒྱས་སྨོན་ལམ་རྒྱབ་པའི་མཉམ་པོ་ལ་སོ་སོ་ཟེར་བཅུག་གི་ཡོད་རེད་བ། ཞལ་འདོན་འདོན་ཡོང་དུས་བདག་དང་སེམས་ཅན་ཐམས་ཅད་མ་གྱུར་འགྲོ་བས་ན་བདག་དང་བཅུག་དགོས་ཡ། ད་ནུབ་ཕྱོགས་ལ་ཡང་དེ་སྔ་ཡེ་ཤུ་གི་གང་ལྟར་ཆོས་ལུགས་ཀྱི་ཤུགས་རྐྱེན་ཆེན་པོ་ཡོད་པ་ཡིན་ཙང་། ཡེ་ཤུ་ཆོས་ལུགས་ཀྱི་ཐོག་ནས་བཤད་ཡོང་དུས་ག་ལ་སྙིང་རྗེ་ལབ་ཡོང་དུས་ག་ལ་འདི་ན་སོ་སོ་ཡོད་མ་རེད། ཨ་ནི་ལྷག་པར་དུ་སྙིང་རྗེ་གཞན་ཕན་བྱས་རྗེས་སོ་སོ་ལ་ཁེ་བཟང་ཞིག་རག་གི་འདུག་ན་དེ་གཞན་ཕན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ལ་སྐྱོན་ཞིག་ཤོར་གྱི་ཡོད་པ་ཞིག་ངོས་འཛིན་བྱེད་དགོས་རེད། དེ་ཙང་རང་དང་གཞན་གྱི་བདེ་དོན་དོན་ལ་ཡ་འབྲེལ་བ་མེད་པ་བཟོས། ཨ་ནི་གང་ལྟར་སྙིང་རྗེ་བྱས་ཟེར་ལབ་དུས་ག་ལ་རང་དོན་བློས་བཏང་ནས་བསམ་བཏང་གི་ཡོད་དུས་ག་ལ་འདི་ཐོག་ནས་ནུབ་ཕྱོགས་དཀའ་ངལ་འཕྲད་ཀྱི་འདུག་ང་ཚོ་བོད་པ་ཚོ་ལ་ད་འདི་དཀའ་ངལ་འཕྲད་ཡོད་མ་རེད། ད་ནི་དཔེར་ན་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་གས་དེ་གང་ལྟར་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་ཡིན་ཟེར་ལབ་དགོས་རེད་བ། རང་དོན་བཤད་སྲོལ་ལས་གང་ལྟར་ཐེག་པ་ཆེན་པོ་བ་ཚོ་སེམས་ཅན་གང་ལྟར་བྱང་ཆུབ་སེམས་སྐྱེ་དགོས་ཡ་དེ་སངས་རྒྱས་ཀྱི་གོ་འཕང་སྔོན་ལ་མ་ཐོབ་པ་ན་གཞན་དོན་ཚད་མཐོ་པོ་བྱེད་ཐུབ་ཀྱི་མ་རེད། དེ་ཡིན་དུས་སྔོན་ལ་ཡ་སོ་སོ་སངས་རྒྱས་ཀྱི་གོ་འཕང་དང་རང་དོན་དང་གཞན་དོན་གཉིས་ཀ་བསམ་བཏང་གི་ཡོད་དུས་ག་ལ་དེ་ང་ཚོ་བོད་པ་དང་ནང་པ་ཚོ་ལ་ཡ་དེ་གོ་ནོར་ཐེབས་ཡ་གི་ཉེན་ཁ་ཞེ་དྲག་ཡོད་མ་རེད། ད་ཏན་ཏན་ཡོང་གི་རེད་མ་གཏོགས། ད་ཡིན་ནའི་གང་ལྟར་ཅིག་གལ་ཆེ་ཤོས་དེ་ལ་ཡ་ད་སྤྱི་བཏང་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཁོང་ཁྲོ་དང་འགྲན་སེམས་ག་ཚོད་འཕེལ་གྱི་ཡོད་ནའི་མེད་ནའི་སོ་སོ་སྒེར་གྱི་ཐོག་ནས་བྱམས་བརྩེ་ལག་བསྟར་བྱས་པ་ན་ཁེ་བཟང་ཆེ་བ་རེད། བྱམས་བརྩེ་ལག་བསྟར་བྱས་པ་ཡིན་ནའི་སྤྱི་ཚོགས་ནང་ལོགས་འགྲན་བསྡུར་བྱེད་མ་ཐུབ་པའི་སྐྱོན་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་འགྲན་བསྡུར་དེ་ལ་རིགས་གཉིས་ཡོད་རེད། འགྲན་བསྡུར་སྡུག་པ་དེ་ཨ་ནི་སོ་སོ་ཁེ་བཟང་ལ་ཡང་དོན་དག་ལ་གཞན་དག་རྡོག་རོལ་བཏང་ཡ་དང་གཞན་ལ་ཡང་བརྩི་མེད་བཏང་ཡ་དེ་རེད། དེ་ཡང་འགྲན་སེམས་ཡག་ག་དེ་སོ་སོའི་ཁྱད་ཆོས་ག་རེ་ཡོད་ནའི་དེ་ཡག་ཤོས་སྟོན་ཡ་དེ། དེ་ཡིན་ཙང་དེ་ཅིག་ཀོམ་པི་ཊི་ཤན་དང་ ཀམ་པེ་ཤན་དང་འགྲན་བསྡུར་དང་བྱམས་བརྩེ་གཉིས་ལ་ད་ནང་འགལ་ཅིག་ཡོད་པ་ཕལ་ཆེར་མཐོང་གི་མི་འདུག་དེ་ཚོ་སྐྱབས་མགོན་རིན་པོ་ཆེའི་དགོངས་པ་ད་ག་རང་རེད། ད་ཡིན་ན་སྐྱབས་མགོན་རིན་པོ་ཆེ་ག་རེ་གསུང་གི་ཡོད་རེད་ཟེར་ན། གཅིག་བྱམས་བརྩེ་ལག་བསྟར་བྱེད་མཁན་དེ་སོ་སོ་སྒེར་གྱི་ཐོག་ནས་སྙིང་སྟོབས་སྐྱེ་ཡ་དང་དེ་འདྲའི་ཁྱད་པར་ཡོད་རེད། ཨ་ནི་ལྷག་པར་དུ་རྒྱལ་སྤྱིའི་སྡིངས་ཆའི་ཐོག་ནས་བཤད་པ་ཡིན་ན་ཁོར་ཡུག་སྲུང་སྐྱོབ་རེད། དེ་ཚོ་མང་པོ་ཅིག་ལ་ཡ་མི་ཐོག་རྗེས་མ་བསམ་བློ་མ་བཏང་པ་ཡིན་ན། སོ་སོ་ཁ་ཚ་དགོས་གཏུགས་ཀྱི་ཁེ་ཕན་རྐྱང་རྐྱང་བསམ་བློ་བཏང་ན་ཨ་ནི་གང་ལྟར་ཚང་མས་ད་དེ་བྱེད་འགྲོ་གི་རེད་པ། ད་དེ་ཡིན་དུས་ག་ལ་གང་ལྟར་འཛམ་གླིང་སྤྱི་གི་བདེ་དོན་རེད། སྒེར་གྱི་བདེ་དོན་རེད། མང་པོ་ཅིག་གི་ཐོག་ནས་བྱམས་བརྩེ་ལག་བསྟར་དེ་ད་ཡང་གནད་འགག་ཆགས་བསྡད་ཡོད་རེད་ལགས། ལགས་སེ་ལགས་སེ། དགེ་བཤེས་ལགས་ངས་དྲི་བ་ཐ་མ་ཞིག་ཕུལ་ཆོག་ལགས་སེ་ལགས་སེ་ཡ། དགེ་བཤེས་ལགས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཕྱག་དཔེ་མང་པོ་ཞིག་ཨ་ནི་ཡིག་སྒྱུར་གནང་ཡ་རེད། ༸གོང་ས་མཆོག་དང་ལྷན་དུ་ཡ་ལྗགས་རྩོམ་གནང་ཡ་རེད། ཨ་ནི་དགེ་བཤེས་ལགས་ཁྱེད་རང་གིས་ཨ་ནི་དེབ་མང་དེབ་བཏོན་གནང་ཡོད་རེད། ལགས་རེད་ལགས་རེད། ད་འདི་སྐྱབས་མགོན་རིན་པོ་ཆེ་དང་མཉམ་དུ་ཅིག་ཕྱག་དཔེ་བསྒྱུར་གནང་ཡ་དང་ཨ་ནི་མཉམ་དུ་ལྗགས་རྩོམ་གནང་ཡ་དང་འདི་ལ་རོ་དགེ་བཤེས་ལགས་ཅིག་ག་འདྲས་འགྲོ་ཡོད་རེད། ད་ཚོར་བ་འདི་ཅིག་ད་མིན་ན་སྐྱབས་མགོན་རིན་པོ་ཆེ་མི་མཉམ་པོ་ལྗགས་རྩོམ་ཞུ་ཤེས་པ་ད་ལྟ་ཡོད་མ་རེད་ད། ད་མི་དེ་ངས་ཕྱག་རོགས་ཞུས་པ་མ་གཏོགས་ད་ཕྱག་རོགས་ཞུས། ཀོ་ལེ་བོ་རེ་ཤན་གསུང་གི་འདུག་ཀོ་ལེ་བོ་རེ་ཤན་ད་མ་རེད། ད་ཡིན་ནའི་ངས་ད་སར་བིས་རང་རེད། ད་སྐྱབས་མགོན་རིན་པོ་ཆེ་ག་ད་མར་ཞུ་དན་བྱ་བྱེད་མི་དཀྱུས་མ་ནང་བཞིན་ཅིག་གིས་ག་ད་དེབ་ཀྱི་ས་བཀྲ་འཆར་གཞི་བཏིང་བྱས་ཆ་ཚང་གནང་གི་མ་རེད་པ། ད་འདི་ལགས་རེད། འདི་ད་ག་ད་ཀོ་ལེ་བོ་རེ་ཤན་འདྲ་པོ་ཅིག་རེད། ད་ཡིན་ནའི་དེ་ད་ཕྱག་དེབ་མང་པོ་ཅིག་སྐྱབས་མགོན་རིན་པོ་ཆེ་ནུབ་ཕྱོགས་ཁག་ལ་ཡ་གསུང་ཆོས་གནང་། ལགས། གསུང་ཆོས་དེ་ཐད་ཀར་ངས་བསྒྱུར། ལགས། འདི་མར་ཡིག་ཐོག་ལ་ཕབ་བྱས་ཨ་ནི་ཞུ་སྒྲིག་བྱས་ནས་པར་རྒྱབ་བཞག་པ་མང་པོ་ཡོད་རེད། ལགས། ད་ཆེད་དུ་གཉེར་ནས་སྐྱབས་མགོན་རིན་པོ་ཆེས་ཆེད་རྩོམ་གནང་བཞག་པ་ད་ལྟ་འདི་སྡུག་བསྔལ་འཇིག་རྟེན་རེད། ཨ་ནི་ད་ལྟ་བདེ་སྐྱིད་ཀྱི་ཐབས་ལམ་ཟེར་དེ། Art of Happiness དེ་བདེ་སྐྱིད་ཀྱི་སྒྱུ་རྩལ་ཟེར་དེ་ཚོ་བྲིས་དེ་ད་ཆེད་དུ་གཉེར་ནས་བྲིས་གནང་བ་རེད་པ། ལགས་རེད། ད་དེ་ཚོ་ངས་ད་ཀོ་ལེ་བོ་རེ་ཤན་འདྲ་པོ་ཅིག་རེད། ད་ལགས། དེ་ཕྱག་རོགས་དེ་ངས་ཞུས་ཡོད་རེད། ད་དེ་ཚོ་ཐོག་མར་ད་ལྟ་འདི་སྟོང་ལོ་གསར་པའི་བླང་དོར་ཚུལ་ཁྲིམས་བསླབ་བྱ་དེ་ཚོ་བྲིས་དེ་བྲིས་པའི་སྐབས་ལ་དེ་དུས་ད་དེབ་ཐོག་མར་ཕྱག་དེབ་མི་དཀྱུས་མའི་ཆེད་དུ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡང་སྐུ་མདུན་ནས་ཕྱག་རྩོམ་གནང་ལྗགས་རྩོམ་གནང་པ་ད་མཛད་རྣམ་མ་ཐེབས་པའི་དང་པོའི་གྲས་ལ་ཡིན་དུས་ག་ལ་དེ་འགོར་ཡས་ཞེ་པོ་ཅིག་འགོར་སོང་། ལགས་རེད། ལོ་6་ཙམ་ཅིག་འགོར་བ་རེད། 6-7་ཅིག་འགོར་བ་རེད། སྐུ་མདུན་ནས་ཟིན་བྲིས་ཀྱི་ཐེངས་མ་ཕལ་ཆེར་བཞི་ཙམ་ཅིག་འགྱུར་བ་བཏང་ཡོད་རེད། ལགས། ཅིག་ལྗགས་ཀློག་ཞུས་པའི་སྐབས་ལ་དེ་ཏག་ཏག་བསྡད་མི་འདུག་ངས་བཤད་པ་ནང་བཞིན་མི་འདུག་གསུངས་ཏེ། ཅེབ་ཊར་ཅེབ་ཊར་དེ་འདྲས་གྲུབ་ཀྱི་གྲུབ་ཀྱི་ཡ་སྙན་སེང་ཞུ་ཞུ་གནང་ ཞུས་ཡོད་རེད། ད་ངས་ཐེངས་མ་ཁ་ཤས་ད་ན་དེ་དུས་རྡ་རམ་ས་ལ་ཡང་སེ་བཅར་གྱི་ཡོད་རེད། ད་དེ་བཅར་བྱས་ཨ་ནི་ད་དེ་དུས་སྔ་ས་སང་ཡིན་དུས་ག་ལ་དུས་ཚོད་གས་དེ་སྐུ་ལྷོད་པ་ཡོད་རེད་པ། ལགས་རེད། ཨ་ནི་ཉིན་གུང་ཡོལ་ནས་ཆུ་ཚོད་གང་ལྟར་3་ཅིག་གནང་གི་ཡོད་རེད། ཨ་ནི་བར་དུ་དེ་གསོལ་ཇ་ཅིག་བྱས། ད་དེ་དུས་ཆ་ཚང་ད་སྔོན་ལ་ཡང་རགས་ཟིན་བརྒྱབ། རགས་ཟིན་ཆ་ཚང་ལྗགས་ཀློག་ཞུས། ཨ་ནི་སྐུ་མདུན་ནས་དེ་འགྲིག་འདུག་འགྲིག་མི་འདུག་ཨ་ནི་ལྷག་པར་དུ་ད་ལྟ་མང་པོ་ཅིག་ད་དོན་དག་ད་འགྲིག་འདུག་དེ་ཅིག་ཚིག་སྦྱོར་དེ་ངས་བཤད་པ་ནང་བཞིན་མི་འདུག་གསུང་གི་རེད། ད་ཅིག་ཊོན་དང་སི་ཊའིལ་དང་ཨ་ནི་སྐབས་འགའ་ཤས་ལ་ད་དེ་སྒྲུང་བཤད་ཡ་མང་དྲགས་ཤག་ངས་དུས་རྒྱུན་ནས་སྒྲུང་ཞེ་དྲག་བཤད་ཀྱི་ཡོད་མ་རེད། ད་ངས་ཁ་རི་ཁ་ཐུག་ལབ་མཁན་དེ་འདྲ་རེད་པ། དེ་འདྲའི་གི་དཔེ་སི་ཊའིལ་དང་དེ་དེ་ཚོ་དེ་ཞེ་པོ་ཅིག་དེ་གནང་ཡོད་རེད། ད་ནི་སྟོང་ལོ་གསར་པའི་བླང་དོར་ཚུལ་ཁྲིམས་ཀྱི་བསླབ་བྱའི་དེབ་དེར་ཐོག་ལ་ད་ཕལ་ཆེར་སྐུ་མདུན་ནས་ཆུ་ཚོད་ཕལ་ཆེར་100་ལྷག་ཙམ་ཞིག་གནང་ཡོད་རེད། དེ་གའི་ཚང་མ་ང་ཚོ་རི་ཀོར་ཌིང་བྱས། ད་རི་ཀོར་ཌིང་དེ་ཚོ་ག་པར་ཡོད་མེད་མི་ཤེས། ལགས། དེ་དུས་ད་མ་གཞི་སྐལ་པ་བཟང་པོ་རེད། ཨ་ནི་ད་ནི་དེ་ཚན་རིག་གི་ཕྱག་དེབ་རེད། ད་ནི་ཆོས་ལུགས་མཐུན་འབྲེལ་གྱི་ཕྱག་དེབ་རེད། དེ་ཚོ་རེད། དེ་ཆ་ཚང་ངས་དེ་རྡ་རམ་ས་ལ་བཅར་བྱས་གང་ལྟར་ཟིན་བྲིས་དེ་གའི་དེ་བཟོ་སྐྱོར་སྐྱོན་བཟོ་སྐྱོར་བརྒྱབ། ཨ་ནི་སྐྱབས་མགོན་རིན་པོ་ཆེ་མཐའ་མ་མཐའ་མ་དེ་གང་ལྟར་ཟིན་བྲིས་ལྗགས་ཀློག་ཞུས་པའི་དེ་ཆ་ཚང་ང་ཚོས་སྒྲ་འཇུག་བྱས། ཨ་ནི་སྒྲ་འཇུག་ནས་ཉན་ནས་ཨ་ནི་བཟོ་སྐྱོར་བརྒྱབ་བྱས་འདུག་སེ་བྱེད་རྒྱུ་རེད། ད་དེ་དུས་གང་ལྟར་ཨ་ནི་ལྷག་པར་ཅིག་དེ་ཞབས་ཕྱི་ཞུ་དུས་སྐབས་ད་དེ་དུས་ཐུགས་སྤྲོ་པོ་ཡོད་རེད། དེ་དུས་མང་ཆེ་ད་ལྟ་དེ་དུས་བསྟན་འཛིན་དགེ་བྱེད་ལགས། ལགས། དྲུང་ཆེ་རེད། ཨ་ནི་བསྟན་འཛིན་དགེ་བྱེད་ལགས་ཡར་ཕེབས། ཨ་ནི་མངའ་རིས་རིན་པོ་ཆེ་ཡང་སེ་ཕེབས་ཀྱི་རེད། ཞེ་དྲག་ཐུགས་ཉེ་པོ་ཐུགས་ཉེ་པོ་རེད་པ། ལགས་རེད། ཨ་ནི་སྐུ་མདུན་ནས་བཀའ་འདྲི་གནང་། འདི་ཏག་ཏག་བསྡད་འདུག་པས། ཨ་ནི་སྐབས་འགའ་ཤས་ཡང་ཅིག་ད་སྐུ་མདུན་རྩ་བའི་སློབ་སྦྱོང་འདི་གདན་སའི་སློབ་སྦྱོང་ཡིན་དུས་ག་ལ་ཚན་རིག་ག་དེ་རྟགས་གསལ་བཏང་ཡས་ཀྱི། ལགས་རེད། གང་ལྟར་རྩོད་པ་རྩོད་པའི་ཐོག་ནས་འདི་ཤེས་བྱ་ཤུགས་ཆེན་པོ་ཡོད་དུས་ག་ལ་ཨ་ནི་འདི་གང་ལྟར་ཐུགས་སྤྲོ་པོ་གནང་གི་འདུག་པ། ལགས་རེད་ལགས་རེད། ཅིག་ད་ཅིག་ད་འདི་ཏག་ཏག་བསྡད་ཨ་ཡོད་སོང་། ངས་ཡར་ཞུས་བྱས་ན་སྐྱབས་མགོན་རིན་པོ་ཆེ་དགོངས་པ་འདི་རེད། བཀའ་འདི་གནང་ཡོད་རེད། དེ་ཡིན་ན་ཨ་ནི་རིགས་པས་དེད་པས་ན་འདིའི་སྒང་ལ་བབས་ཀྱི་འདུག་ཨ། ཨ་ནི་དཔྱད་པ་གནང་། དེ་འདྲ་ཅིག་དེ་དུས་ད་དཔེ་འདི་ཡོད་རེད། དཔེ་དེ་ཐུགས་སྤྲོ་པོ་བྱས། ང་རང་ལ་སྐལ་བ་བཟང་པོ་ཞེ་དྲག་བྱུང་། ལགས་རེད། ལགས་སེ་ལགས་སེ། དགེ་བཤེས་ལགས་བཀའ་དྲིན་ཆེ། ཐུགས་རྗེ་གནང་། ལགས་སེ་ལགས་སེ། དེ་རིང་ང་ཚོ་ལ་ཡ་གོ་སྐབས་འདི་གནང་བྱས་ཨ་ནི་ལས་རིམ་འདིའི་ཐོག་ལ་ཕེབས་པ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་།